ཡ་ཡ་ད་ཁྱེད་རང་ཚང་མ་ལ་འཚམས་འདྲི་ཡོད། ང་ཚོ་དུས་རབས་འདིའི་ནང་ལ་ད་ཧ་ལམ་བོད་ཀྱི་ད་ལོ་རྒྱུས་ཅིག་ལོ་སྟོང་ཕྲག་ད་ཁ་ཤས་ནང་ལ་ཡ་ད་ད་རེས་དུས་ཚོད་འདི་ལས་སྡུག་པ་ཅིག་ཧ་ལམ་མ་བྱུང་ཟེར་བ་ཅིག་བཤད་ཆོག་གི་རེད། ཧ་ལམ་ད་ང་ཚོའི་མི་རིགས་རིག་གཞུང་དང་བཅས་པ་ད་རྩ་བརླག་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད། དེ་འདྲ་ཞིག་ད་དུས་ཚོད་ལ་ཡ་ད་སླེབས་བསྡད་ཡོད་རེད། ད་ཡིན་ནའི་འདས་པའི་ལོ་60འི་རིང་ལ་ཡ་འདུག་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། བོད་མི་རིགས་ཀྱི་སོ་སོའི་ཅིག་སེམས་ཤུགས་དང་སྙིང་སྟོབས་འདི་ཁྱོན་ནས་ཉམས་ཡག་མེད་བསྡད་པ་ཅིག་ད་གསལ་པོ་ཞིག་རེད་འདུག་དཀའ་ངལ་དེ་འདྲ་ཞིག་འོག་ལ་ཡ་ད་ཁྱེད་རང་འགྱུར་བ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་སེམས་ཤུགས་དེ་བཅག་ཡག་ལ་ཡ་ཐབས་ཤེས་འཇམ་རྩུབ་སྣ་ཚོགས་ཤིག་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བོད་པའི་སེམས་ཤུགས་དེ་བརླག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བདེན་པ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་དུས་ཚོད་དེ་ང་རང་ཚོ་བོད་པ་ཚོ་ད་བར་དུ་ཕལ་ཆེར་ད་ཞེ་དྲག་ཡག་པོ་བཟོ་བ་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་ག་ད་སྲིད་སྐྱོང་གསུང་ཡག་ནང་བཞིན་རེད། གང་ལྟར་སེམས་ཤུགས་ད་ཧ་ལས་པ་ཅིག་ཡོད་རེད། ཨ་ནི་བོད་ནང་གི་རྒྱ་ཆེ་མི་མང་དེ་དེ་ང་ཚོའི་བོད་དོན་གྱི་བདག་པོ་དེ་རེད། ད་འདིའི་དེ་སེམས་ཤུགས་ཁྱོན་ནས་ནམ་ཡང་བོད་ཞུམ་པ་མེད་པ་ཞིག་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ཡོད་མཁན་ཚོ་ཡིན་ནའི་ཡ་ཐག་ཆོད་ཟེར་བ་རེད་ད། ད་ལོ་53ཞིག་འགྲོ་བསྡད་ཀྱི་ཡོད་རེད། ཅེས་སྐབས་རེ་ང་ཚོ་ལས་ཀ་རིགས་ཁ་ཤས་འདུག་བསམ་བཏང་པ་ཡིན་ན་ཧ་ལམ་ང་རང་ཚོ་སོ་སོ་ལུང་པར་ཡོད་པའི་སྐབས་ལས་ཧ་ལམ་ཅིག་ཚགས་ཚུད་པའི་བཟོ་འདྲ་ཞིག་དང་ཅིག་ལས་ཀ་དངོས་གནས་ཅིག་སྤུས་དག་ཡོད་པའི་བཟོ་འདྲ་ཞིག་ཧ་ལམ་ཧ་ལམ་ལབ་ཆོག་ཡ་རེད། བྱས་ཙང་ཀ་ད་ད་དུང་ཡིན་ན་ཡང་ད་གང་ལྟར་འདས་པའི་ལོ་ད་60འདི་རིང་ལ་རྒྱ་ནག་ནང་གི་འགྱུར་བ་འདི་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་ཡང་མང་ཚོགས་ཀྱི་ད་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡང་འབྲེལ་བ་འདི་ཤུགས་ཆེ་རུ་ཕྱིན། མཐོང་རྒྱ་ཐོས་རྒྱ་འདི་ཤུགས་ཆེ་རུ་ཕྱིན། འདི་འདྲའི་ཕྱིན་པའི་ཁ་ཐུག་ལ་ཡང་ད་རང་བཞིན་གྱིས་ད་ཅིག་ཡང་བསམ་བློ་གསར་པ་རུ་ཅིག་ད་ཅིག་ད་ཅིག་ཡོད་བཞིན་པ་འདི་ཁྱེད་རང་ཚོ་ད་འདི་བོད་སྐད་ཤེས་མ་རེད། You do not understand Tibetan. You know English? You know English? བྱས་ཙང་སུ་དོ། དེ་ཅིག་དབྱིན་ཇི་སྒྱུར་མཁན་སྒྱུར་མཁན་ཞིག་ཐོན་བྱུང་དེ་ཚོ་ཤོག་འོ་ད་འོ་ད་ད་རང་དེ་རང་བསྒྱུར་ནས་འགྲིག་འདུག་བྱས་ན་ད་གང་ལྟར་འདས་པའི་ལོ་60འདི་རིང་ལ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། མའོ་ཙེ་ཏུང་གི་དུས་རབས་གཅིག་མའོ་ཙེ་ཏུང་ཨེ་ར་ཟེར་བསྡད་ཀྱི་ཡོད། ད་དེའི་དུས་སྐབས་རུ་གཅིག་བྱས། དེ་ནས་ཏིང་ཞའོ་ཕིང་གི་དུས་རབས་རུ་གཅིག་བྱས། དེ་ནས་ནི་ཧུའུ་ཅིན་ཐའོ་དུས་ཚོད་ཨོ་དེ་ཅང་ཙེ་མིན་དུས་ཚོད་གཅིག་བྱས། ད་དེ་ནས་མར་ནི་ཧུའུ་ཅིན་ཐའོ་དུས་ཚོད་རུ་གཅིག་བྱས་ནི་གང་ལྟར་དུས་ཡུན་འདིའི་རིང་ལ་ཡ་འགྱུར་བ་ཞེ་པོ་ཕྱིན་འདུག་ག་བྱས་ཙང་གི་འགྱུར་བ་འདི་གུང་ཁྲན་ཏང་རང་གིས་ད་འགྱུར་བ་བཏང་བཞག་པ་ཅིག་རེད་མ་གཏོགས་གཞན་དག་ནས་ད་འགྱུར་བ་བཏང་ཐུབ་མ་རེད་པ། བྱས་ཙང་ཁོ་རྩ་བ་གཅིག་སྡུད་ཀྱི་བསམ་བློ་སྦུག་སུ་དོག་ཞེ་པོ་ཅིག་ད་རེད་དེ། ཡིན་ནའི་ཁོ་ཛ་དྲག་གི་གནས་ཚུལ་སྒང་ལ་ཐུག་ཡོང་དུས་ཙང་ནས་ཡང་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་འགྱུར་བ་ག་ལ་གང་འཚམ་འགྲོ་བསྡད་ཀྱི་འདུག་ག་ད་ད་བར་དུ་འགྱུར་བ་ཕྱིན་པ་དེའི་འོག་ནས་ད་འགྱུར་བ་གཏོང་རྒྱུ་ག་རེ་ལྷག་འདུག་ལབ་པ་ཡིན་ན། ད་ཅིག་ཏོག་ཙམ་རང་དབང་དང་དམངས་གཙོའི་འགྲོ་སྟངས་རུ་ཏོག་ཙམ་ད་ཆེར་བཏང་ཅིག་ད་དེ་འདྲ་ཅིག་འགྱུར་བཅོས་བཏང་མ་གཏོགས་གཞན་གྱི་ལྷག་གི་མི་འདུག་བ། སྤྱི་ཚོགས་རིང་ལུགས་ཀྱི་ལྟ་སྤྱོད་ནི་འགྱུར་བ་ཕྱིན་ཚར་རེད། ཨ་ནི་གུང་ཁྲན་ཏང་ངལ་རྩོལ་བཟོ་ཞིང་མཉམ་འབྲེལ་བྱས་ནས་བཟོ་ཞིང་མི་མང་གཅིག་པོ་གི་ཚབ་བྱས་སོགས་ཁོ་ཡི་འགྱུར་བ་ཕྱིན་ཚར་རེད། ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡིན་ནའི་ད་ཅིག་མཚོ་ཁའི་ས་ཁུལ་དེ་གི་ཡར་རྒྱས་ཞེ་པོ་ཕྱིན། ཅིག་ད་ག་སོག་རེད། ས་ཁུག་ལུང་ཁུག་དེ་རིགས་འདི་སྐྱོ་པོ་ཞེ་པོ་ཅིག་དེ་དབུལ་ཕྱུག་གི་རྣམ་དབྱེ་ཞེ་པོ་ཅིག་ཕྱིན་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་མཁན་ཞིག་ ཨ་ནི་གང་ལྟར་ཅིག་ཁྲིམས་ཀྱི་དབང་སྒྱུར་མེད་པ་དང་། ཅིག་གཏམ་བརྗོད་རང་དབང་མེད་པ་དང་། ཅིག་གསར་འགྱུར་རང་དབང་མེད་པ་དེ་འདྲ་གི་རྐྱེན་པས་ན་གང་ལྟར་ཡིན་ནའི་ཅིག་ལྐོག་ཟ་རུལ་སུངས་བྱས་ཟེར་དུས་དེ་དག་ཚད་ལས་བརྒལ་ཅིག་ད་དེ་འདྲ་ཞིག་གནས་ཚུལ་ཆགས་བསྡད་དུས་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་ད་འཕྲད་བསྡད་འདུག་བྱས་ཙང་ད་གཞན་ལ་ཤ་ཚ་གི་མ་རེད་དེ། ཡིན་ནའི་གུང་ཁྲན་ཏང་རང་ཉིད་འཚོ་ཡག་དོན་དག་ལ་ཡ་འགྱུར་བ་མ་བཏང་ཐབས་མེད་པ་ཅིག་སྒང་ལ་སླེབས་ཀྱི་ཡོད་རེད་ད། བྱས་ཙང་རྩ་བ་རྒྱ་ནག་ནང་ལ་འགྱུར་བ་ཕྱིན་པ་ཡིན་ན་ང་ཚོ་བོད་ཀྱི་གནས་ཚུལ་ཁོ་རང་ཤུགས་ཀྱིས་འགྱུར་བ་འགྲོ་བསྡད་ཀྱི་རེད། རྒྱ་ནག་ནང་ལ་འགྱུར་བ་མ་ཕྱིན་ན་བོད་ནང་ཟུར་དུ་དམིགས་བསལ་ཞིག་བཏང་བྱས་འགྱུར་བ་འགྲོ་ཡ་ཟེར་མཁན་དེ་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱི་ཡོངས་ཀྱི་ཕྱོགས་ཡོངས་ཀྱི་གནས་ཚུལ་དུ་བལྟས་པ་ཡིན་ན་རྒྱ་ནག་ནང་ལ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་ལ། ད་འབྱུང་འགྱུར་མུ་མཐུད་ནས་འགྱུར་བ་ད་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ད་གཙོ་བོ་ཆབ་སྲིད་ཀྱི་རང་དབང་ཅིག་དེ་འདྲའི་ཐོག་ལ་ད་ཕལ་ཆེར་འགྱུར་བ་འགྲོ་ཡ་ཅིག་ད་མ་གཏོགས་གཞན་དག་འགྲོ་ས་གང་ཡང་མེད་དུས་སོ་ཞིག་ད་དཔལ་འབྱོར་སྲིད་བྱུས་ནི་འགྱུར་བ་ཕྱིན་ས་རེད། ཅིག་སྤྱི་ཚོགས་རིང་ལུགས་ནི་ད་གས་བསྡད་ཡོད་མ་རེད། ད་གང་ལྟར་ཅིག་མ་རྩའི་རིང་ལུགས་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་དུས་ཙང་ནས་འགྱུར་བ་དེ་འདྲ་འགྲོ་གི་རེད། ད་ཨ་འདྲའི་དུས་ཚོད་དེ་ང་ཚོ་དེ་རེད། ཅིག་ང་ཚོ་ད་དུས་ཚོད་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ལ། དུས་ཚོད་འགྱུར་བ་ཕྱིན་ནས་དུས་ཚོད་མི་འདྲ་བ་དེ་འདྲ་ཅིག་གོ་སྐབས་གསར་པ་ཅིག་ཏན་ཏན་སླེབས་ཀྱི་རེད། ད་ཨ་ད་ང་ཚོས་དེ་དབུ་མའི་ལམ་ཟེར་ནས་གང་ལྟར་རང་རྒྱལ་གཞན་ཕམ་ཟེར་ཡག་གི་ཅིག་ག་སོར་བུ་གི་ཅིག་རང་རྒྱལ་གཞན་ཕམ་གྱི་གནས་ཚུལ་རུ་དེ་འདྲའི་སྐད་ཆ་མིན་པ་བྱས། ཅིག་གཉིས་མོས་ཅིག་གཉིས་སྨན་ཅིག་ད་དེ་འདྲ་ཅིག་བསམ་བློ་ཅིག་ངས་ལམ་སང་འགྲུབ་དང་མ་འགྲུབ་ཟེར་ཡ་དེ་ག་ཡིན་ནའི་མིན་ནའི་དེ་འདྲ་ཅིག་ཐབས་ཤེས་ཅིག་བྱས་པ་ཡིན་ན། ད་རྒྱ་རིགས་མང་པོ་ཅིག་གི་བསམ་བློའི་ནང་ལ་ད་དངོས་གནས་བོད་པ་ཚོས་རྒྱུ་མཚན་ལྡན་པ་ཞིག་སྒང་འགྲོ་བསྡད་ཀྱི་བསམ་པ་རོ། དེ་འདྲའི་གི་བའི་ཧམ་པ་བྱས་ནས་ཅིག་བཤད་ཀྱི་མི་འདུག་བསམ་པ་རོ་ཅིག་གིས་མཐོང་བསྡད་ཡ་ཅིག་ལོ་རྒྱུས་ཤིག་ད་ནི་ཤེས་ཀྱི་མ་རེད། ད་འདུག་སེ་མཐོང་བསྡད་ཀྱི་རེད་བ། དེ་འདྲས་མིན་པ་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ལུང་པ་ཚང་མ་ལོག་ད་ང་ཚོས་ད་ཅིག་གཉིས་ཕན་གྱི་བསམ་བློ་བཏང་བསྡད་པ་དེ་མང་པོ་ཅིག་གིས་ད་ཡོངས་གྲགས་བྱས་ནས་རྒྱབ་སྐྱོར་བྱེད་ཐུབ་འདུག་བ། ས་འཛམ་བུ་གླིང་རྒྱབ་སྐྱོར་དེ་དགོས་ཀྱི་རེད་བ། ས་དེ་འདྲ་ཡིན་དུས་ས་ནས་ད་ང་ཚོའི་འགྲོ་སྟངས་འདིའི་ཐོག་ནས་ཅིག་རྒྱ་རིགས་མང་པོ་ཅིག་གིས་ང་ཚོ་བོད་པའི་ཐོག་ལ་ཡ་ཤ་ཚ་དང་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཨེ་ན་ད་དེ་སྲིད་སྐྱོང་གསུངས་པ་ནང་བཞིན་རེད། རྒྱ་གར་གཞུང་གི་ཐོག་ནས་ཡིན་ནའི་བྱེད་བདེ་པོ། ཨ་མི་རི་ཀའི་སྲིད་གཞུང་ཡིན་ནའི་བྱེད་བདེ་པོ། ཡུ་རོབ་པའི་གྲོས་ཚོགས་ཡིན་ནའི་རེད། ག་བ་ལ་ཡིན་ནའི་བྱེད་བདེ་པོ་ཞིག་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བྱེད་སྟངས་འདི་གི་ཁོ་ད་རྒྱ་མིའི་ངོས་ནས་འགྱུར་བ་འགྲོ་ཡག་གི་བསམ་བློ་ཅིག་འགོ་ཅིག་ཚུགས་སོང་ན་ང་ཚོས་དེ་ནས་བྱས་ཆོག་ཆོག་ཅིག་རེད་བ། ས་དེ་འདྲ་ཅིག་སྒང་ད་བསྡད་དེ་ཡོད་པ་ཡིན་དུས་ང་ཚོའི་ངོས་ནས་ད་དེ་འདྲའི་གི་འགྱུར་བ་ཕྱིན་པའི་ཁ་ཐུག་ལ་ཡ་ད་གཙོ་ཆེ་ཤོས་རང་སྲིད་རང་སྐྱོང་ཟེར་ཡག་ཅིག་བཤད་ཀྱི་ཡོད་རེད། ད་དེ་རང་སྲིད་རང་སྐྱོང་བྱེད་ཡག་གི་གོ་སྐབས་ཅིག་ཤར་སོང་ན་ང་རང་ཚོ་རང་གིས་ཆ་ཚང་བྱེད་ཐུབ་པ་ཅིག་དང་འགན་འཁྱོག་ཅིག་ང་ཚོས་བྱེད་དགོས་རེད་མ་གཏོགས། ཨེ་ནི་ཁ་ནས་ཞིབ་བཤད་ངོ་ཐོག་འགན་འཁྱེར་ས་སླེབས་དུས་ཙང་ནས་ཨེ་ནི་མ་ཐུབ་པའི་ཆགས་པ་ཡིན་ན་ངོ་ཚ་པོ་ཞིག་རེད། ད་དེ་འདྲ་ཡིན་དུས་བོད་ནང་གི་གྲོགས་པོ་ཚོ་ལ་བཤད་བསྡད་ཀྱི་ཡོད། ད་འདའི་དུས་ཚོད་འདི་སྐད་ལོག་རྒྱབ་ཡག་དུས་ཚོད་མ་རེད། ད་འདའི་དུས་ཚོད་འདི་སློབ་སྦྱོང་ཐོག་ལ་རིག་པ་སྒྲིམ་ཤུགས་རྒྱབ་བྱས། སློབ་སྦྱོང་ལག་རྩལ་གང་ཅིའི་ཐོག་ལ་ཡ་ཅིག་སོ་སོ་རང་གི་ཅིག་ལས་རིགས་གང་དང་གང་ཡིན་ནའི་སོ་སོའི་འགན་ཆ་ཚང་འཁྱེར་ཐུབ་པ་ཞིག་དང་། རྒྱ་མི་རིགས་ཀྱི་སློབ་སྦྱོང་དེང་དུས་ཀྱི་ཤེས་ཡོན་གྱི་སློབ་སྦྱོང་སླེབས་ས་དེ་ང་ཚོ་བོད་པའི་ཆ་ཚང་ཡི་གེ་སླེབས་ཐུབ་པ་ཅིག་ད་འདི་བྱེད་དགོས་ཀྱི་ཅེས་བཤད་བསྡད་ཀྱི་ཡོད། ང་ཚོ་འདི་བཙན་བྱོལ་ཡོད་མཁན་ཚོ་ཡིན་ནའི་ད་གང་ལྟར་ཤེས་ཡོན་ཅིག་སྐད་ཡིག་ཤེས་ཚད་ཅིག་དང་ཅིག་སྤྱིར་བཏང་སློབ་གྲྭ་ཐོན་ཚད་ཅིག་མ་ཡིན་པ་ཅིག་རིག་རྩིས་རྐང་འཛིན་བྱས་ནས་སོ་སོའི་ལས་རིགས་གང་དང་གང་ནང་ལ་ཡིན་ནའི་སོ་སོའི་འགན་ཆ་ཚང་འཁྱེར་ཐུབ་པ་ཞིག་ད་ང་ཚོ་དགོས་ཀྱི་འདུག་ཅེས་ད་སྔས་མ་ནས་བཤད་བསྡད་འདི་རེད། ས་དེ་འདྲ་ཡིན་དུས་ང་ཚང་མ་ལོག་ད་དུས་ཚོད་ཀྱི་ད་འགྱུར་བ་འགྲོ་བསྡད་ཡ་དེ་ད་ང་ཚོ་མཐོང་ཆོས་རེད། འཛམ་བུ་གླིང་ཁོ་རའི་ཆོས་ཉིད་རེད། ས་དེ་འདྲའི་ཅིག་ད་འགྲོ་བསྡད་དུས་ཙ་ནས་ང་རང་ཚོས་ད་དེ་ཚིག་དེ་ལུགས་ཀྱི་ང་ཚོས་ད་ཅིག་སློབ་སྦྱོང་གི་ཐོག་ནས་ད་གྲ་སྒྲིག་བྱ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འདི་ཅིག་བཤད་སྙིང་འདོད་སོང་། འདི་ནས་འདི་ད་བློ་བཟང་སེང་གེ་ལགས་ཀྱིས་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ད་འདས་པའི་འདི་དུས་ཡུན་འདིའི་རིང་ལ་ཡ་ད་ལོ་གཅིག་ལྷག་ཙམ་རིང་ལ་ང་ད་རྒས་ཡོལ་ཆ་ཚང་སྒང་ལ་ཕྱིན་ཚར་རེད། ང་རྒས་ཡོལ་གཅིག་པོ་གི་མིན་པ། གང་ལྟར་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨ་ནི་རྒྱལ་དབང་གི་ད་ཆོས་སྲིད་གཉིས་ཀའི་ཨ་ནི་འགོ་ཁྲིད་ཡ་ཟེར་དེ་ད་མཚམས་བཞག་པ་རེད། ད་ལྟ་བོད་པའི་ལོ་རྒྱུས་ནང་ལ་ཕལ་ཆེར་དེ་འགྱུར་བ་ཆེན་པོ་ཆགས་འགྲོ་གི་ཡོད་རེད། ས་ད་དེའི་དེ་རང་བཞིན་གྱི་ཡང་ཅིག་སེམས་ཤུགས་ཆག་པའི་བཟོ་འདྲ། བོད་དོན་རེ་བ་བརླག་པའི་བཟོ་འདྲ། ཅིག་དེ་འདྲས་ཀྱི་ཐོག་ནས་འགྱུར་བ་ཕྱིན་པ་མ་རེད། ཡང་ཅིག་འགྱུར་བ་མི་གཏོང་ཀ་མེད་ཆགས་ནས་འགྱུར་བ་ཕྱིན་པའི་བཟོ་འདྲ་མ་རེད། ད་ཕྱོགས་ཡོངས་ཀྱི་གནས་ཚུལ་དུ་བལྟས་བྱས། ཨ་ནི་གང་ལྟར། ངས་རྟག་པར་རྒྱ་མི་ལ་འདི་བཤད་བསྡད་ཀྱི་ཡོད། རྒྱ་ནག་རྒྱལ་ཁབ་སྟོབས་ཆེན་ཞེ་དྲག་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་རྒྱལ་ཁབ་ཆེན་པོ་ཡིན་དུས་ཙང་ནས་འཛམ་བུ་གླིང་སྤྱིའི་འགྲོ་ཕྱོགས་རུ་དེ་དང་མཐུན་པ་ཅིག་འགྲོ་རྒྱུ་རེད་མ་གཏོགས། དེ་དང་མི་མཐུན་པ་ཅིག་ཡོང་ཐུབ་ཀྱི་མ་རེད། འཛམ་བུ་གླིང་སྤྱིའི་འགྲོ་ཕྱོགས་ག་པར་འགྲོ་བ་ཟེར་ན་མང་གཙོ་རང་དབང་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ད་འགྱུར་བ་འགྲོ་བསྡད་ཡ་དེ་རྒྱ་ནག་རྒྱལ་ཁབ་སྟོབས་ཆེན་ད་རེད་དེ་རྒྱབ་བཤིག་རྒྱབ་བཤིག་འགྲོ་ཐུབ་ཡ་རྩ་བ་ཉིད་ནས་ཡང་ཡོད་མ་རེད། ཟེར་འདུག་བཤད་བསྡད་ཀྱི་ཡོད་ལ། ཨེ་ནི་ང་རང་ཚོ་ཆ་བཞག་ནས་ཆུང་ཆུང་ད་ཞེ་དྲག་རེད་དེ། དངོས་གནས་བྱས་ན་ང་ཚོ་སྔོན་ཐོན་མང་ཆགས་བསྡད་ཡོད་རེད། རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་ལས་ང་ཚོ་ཉུང་ཉུང་དེ་ད་དངོས་གནས་འཛམ་བུ་གླིང་གི་དུས་ཚོད་རྗེས་ཟིན་ཐུབ་པ་ཞིག་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་ནས་བསམ་བློ་བཏང་། ཨེ་ནི་གལ་ཆེ་ཤོས་ལུང་པ་ག་ཡིན་ནའི་ལུང་པ་འདི་དོན་གྱི་བདག་པོ་དེ་རྒྱ་ཆེ་མི་མང་དེ་རེད་མ་གཏོགས་བླ་མ་ཡང་མ་རེད། འོ་ད་ཅིག་སྡེ་དཔོན་མི་དྲག་ས་བོར་བས་ཅིག་འོ་ད་ཅིག་རྒྱལ་པོ་དང་ཅིག་རྒྱལ་མོ་ཟེར་ཡ་རུ་ཅིག་དེ་ཡི་དེ་ལུང་པ་དེ་གི་དབང་ཆེ་འགྱུར་ཡ་ཅིག་མ་རེད། ཁོ་སྔར་དེ་ཚོ་གྲས་དེ་དེའི་དུས་ཀྱི་མང་ཚོགས་ཤེས་ཡོན་མེད་པ་བྱས། ཕྲན་བུ་ཅིག་འཇོན་པ་རུ་ཞིག་དང་ཅིག་གིས་ཡང་ན་ཆོས་ཕྱོགས་ཀྱི་མིང་གི་ཐོག་ནས་འགོ་ཁྲིད་ཡག་བཟོ་རོགས། ཡང་ན་ཅིག་རྒྱུན་འཛིན་གྱི་ཐོག་ནས་འགོ་ཁྲིད་ཡག་བཟོ་རོགས། གང་ལྟར་ཅིག་ད་ཏོག་ཙམ་བསམ་བློ་གྲུང་བ་དང་། ད་སྡུག་ས་ནས་བཤད་ན་ནི་མགོ་བདེ་བ་ཚོ་གྲས་མགོ་བདེ་དང་ཧམ་པ་ཚ་ཚོ་གྲས་ཀྱི་སྡུག་ས་མགོ་ལ་སླེབས་འགྲོ་འདུག་བ། ས་ད་དེའི་དུས་ཚོད་ཡོད་རེད། ང་ཚོ་མང་ཚོགས་ཀྱི་ད་ཤེས་ཡོན་ཡར་རྒྱས་གཏོང་ཡག་ད་ཅིག་དེའི་རིང་ང་ཚོ་ལས་ཀ་བྱས་ཡིན་དུས་ཙང་ད་དངོས་གནས་དྲང་གནས་ལུང་པ་དེ་དང་དེའི་དོན་གྱི་བདག་པོ་དེ་ལུང་པ་དག་གི་མི་མང་དེ་དེ་རེད་རེད་ལ། ལུང་པ་དག་གི་མི་མང་གི་བྱེད་ཐུབ་པ་ཅིག་ད་བྱེད་དགོས་དུས་ཙང་ནས་ད་དེ་ཨེ་ནི་མི་མང་གི་འོས་བསྡུའི་ཐོག་ནས་ཡང་འགོ་ཁྲིད་སླེབས། ཨེ་ནི་འགོ་ཁྲིད་དེ་གིས་ད་མི་མང་གི་ཚབ་བྱས་བྱས་ཨེ་ནི་འགན་དེ་འཁྱེར། ཡང་མི་མང་གིས་དེ་རྒྱང་སོ་བརྒྱབ་བྱས། ཅིག་མ་འགྲིག་པ་དེ་འདྲ་ཡོང་གི་འདུག་ན་ཐད་ཀར་སྐྱོན་བརྗོད་བྱེད་ཡ་ད། དེ་ནས་ཡང་འོས་བསྡུ་བྱས་པའི་ཁ་ཐུག་ལ་ཡིན་ནའི་རེད། དཔེར་ན་འོས་བསྡུ་མ་བྱུང་གོང་ནས་གལ་སྲིད་ཅིག་མ་འགྲིག་ན་ཅིག་གྲོས་ཚོགས་ནང་དེ་བ་ནས་བྱས་ནས་བསྒྱུར་བཅོས་གཏོང་ཡག་གི་ཁོ་གང་ལྟར་ཐོབ་ཐང་དེ་མང་ཚོགས་མི་མང་ལ་ཡོད་བསྡད་པ་བྱེད་དུས་ཙང་ནས་ཁོ་དངོས་གནས་ད་མི་མང་དོན་གྱི་བདག་པོ་མིང་དོན་མཚུངས་པ་ཅིག་ཡོང་ཡག་གི་ཐབས་ལམ་ཡག་ཤོས་དེ་མང་གཙོའི་འགྲོ་སྟངས་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོའི་དེ་ད་མ་གཞི་སྔ་མོ་ང་ཆུང་ཆུང་སྒང་ནས་ང་ཚོ་དགའ་ལྡན་ཕོ་བྲང་གི་དེ་སྔའི་ཅིག་གཞུང་སྲིད་སྐྱོང་སྟངས་དེ་ཅིག་སྐྱོན་ཆ་ཡོད་བསྡད་པ་ཅིག་ང་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། དེའི་དེ་གི་སྐྱོན་ཆ་ཡོང་ཡག་གཙོ་བོ་རུ་ཁོ་དབང་ཆ་དེ་མི་རེ་ཟུང་གི་ལག་པར་ཡོད་བསྡད་པ་ཆགས་ཡིན་དུས་ཙང་ནས་ཨ་ནི་ཁོ་སྐྱོན་དེ་ལྷག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡོད་དུས་ནས་ད། ལེགས་བཅོས་སྤྱི་ཚོགས་བཙུགས་བྱས་ཅིག་དེ་འདྲ་བའི་ཐོག་ནས་བསྒྱུར་བཅོས་གཏོང་ཡག་གི་འགོ་ཅིག་ཚུགས་པ་རེད། ཡིན་ནའི་དཔེ་ཞིག་འདོད་པ་ཁེངས་ཅིག་གིས་ཡ་ད་ལས་ཀ་ལག་ལེན་འཁེལ་ཐུབ་ཡོད་མ་རེད། ཨེ་ནི་གྱོད་ཞིབ་ཁང་ཟེར་ནས་ཟུར་དུ་བཙུགས་པ་རེད། གང་ལྟར་དཔག་ཚོད་ཀྱི་བཀའ་ཤག་དང་ཡིག་ཚང་གཅིག་པོ་གི་ད་ག་སོག་རེད། ཅིག་སེར་མོ་ཚོའི་ཁྲིམས་ལ་ཐུག་བྱུང་ན་ཡིག་ཚང་ནས་བྱེད་ཡག་དང་ཅིག་སྤྱི་ཡོངས་འདི་བཀའ་ཤག་ནས་བྱེད་ཡག་སོགས་རོ། ལྟ་བ་དེ་ཚོའི་གྲས་མིན་པ་བྱས་བྱས་ཟུར་དུ་གྱོད་ཞིབ་ལྷན་ཁང་ཟེར་ཞིག་བཙུགས་ནས་གྱོད་ཞིབ་ལས་ཁུངས་བཙུགས་ནས་ཨོ་ད་དེའི་ཐོག་ནས་བྱེད་ཡག་དེ་ང་ཚོ་དཔག་ཚོད་ཀྱི་ད་judiciary ཅིག་independent judiciary བཟོ་བའི་སྐད་ཆ་རེད། ཟེར་ད་འདུག་ཟེར་ནས་ང་ཚོ་ད་ཅིག་ཚད་ཚད་དུ་དུར་མང་པོ་ཆ་བྱས་པ་རེད། ད་བོད་ལ་ཡོད་དུས་ནས། ད་མཐའ་མར་འདི་ད་59ཀྱི་ལོར་རྒྱ་གར་སླེབས། རྒྱ་གར་སླེབས་ནས་རིང་པོར་མ་ཐོགས་པར་ད་ང་ཚོ་སྤྱི་འཐུས་བསྐོ་ཡག་ད། ཨེ་ནི་སྤྱི་འཐུས་ཚོ་འགོ་སྟོད་ཨེ་ནི་ལས་ཁུངས་སོ་སོའི་ནང་ལོགས་ལ་ཡ་འགན་འཁྱེར་ཡག་བྱས་བྱས་འདུག་ད་བཟོས་པ་རེད། ད་འདི་ཁྱེད་རང་ཚོ་ཕལ་ཆེར་མང་ཆེ་ཤེས་མདོག་ཁ་པོ་རེད། ད་འདུག་བྱས་ནས་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཅིག་འགྱུར་བ་རུ་གཏང་གི་གཏང་གི་གཏང་གི་བྱས་ནས་མདོ་དོན་སྙིང་པོ་འདི་གང་ལྟར་ཅིག་100%ཐམ་པ་ཅིག་དམངས་གཙོ་མཚན་ཉིད་ཚང་ཅིག་ཡོང་ཡག་ཅིག་གི་ད་འབད་རྩོལ་རིམ་པ་ལོ་ནས་ལོ་བསྟུད་ནས་འདུག་སེ་ཕྱིན་པ་རེད། ད་འོ་མཐའ་མའི་དུས་དེ་2001གི་ལོ་ལ་ཡ་མང་མོས་ཀྱི་མི་མང་གི་ད་འོས་བསྡུའི་ཐོག་ནས་ཡ་ཆབ་སྲིད་འགོ་ཁྲིད་སླེབས་པ་རེད། དེ་ནས་ལོ་10ཕྱིན་པ་རེད། ད་དེ་ནས་ཨེ་ནི་2011གི་མཚམས་ལ་ཡ་ཨེ་ནི་ད་ཏག་ཏག་ཅིག་དུས་ཚོད་སླེབས་པའི་བཟོ་ཞིག་ད་ངས་ཕྱེད་རྒན་ཡོལ་ཙམ་མ་ཡིན་པ་རྒན་ཡོལ་ཆ་ཚང་ཞིག་ད་བྱེད་ཀྱི་ཡིན་ན་ད་ཏག་ཏག་འོས་པ་འདུག་བསམ་པ་ཅིག་འདུག་ཟེར་ནས་ཐག་བཅད་པ་རེད། ཨོ་ད་དེ་ནས་ནི་བློ་བཟང་སེང་གེ་ལགས་ཀྱིས་འགན་འཁྱེར་ནས་ཨ་འདི་བར་དུ་ཅིག་གཙོ་ཆེ་ཤོས་རྒྱ་གར་གཞུང་གིས་མཚོན་པའི་ཅིག་ཕྱི་འབྲེལ་འབྲེལ་བ་བྱ་དེ་དེ་ཞེ་དྲག་ཡག་པོ་ཡོང་གི་འདུག་རྩ་བའི་འབྲེལ་བ་ཁོ་ཡག་པོ་ཆགས་ཡོད་དུས་ཙང་ནས་ཅིག་ཨ་འདི་དེ་ག་འདི་བློ་བཟང་སེང་གེ་ལགས་ལབ་པ་ནང་བཞིན་རེད། ཅིག་རེ་འདུན་ཅིག་ཞུས་པ་དེ་ཚོའི་གྲས་ལས་ཏག་ཏག་པའི་ག་སོགས་རེད་དགོངས་བཞེས་གནང་བྱས་ཨའོ་ཡག་པོ་ཞེ་དྲག་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཨ་མི་རི་ཀའི་མི་སྲིད་གཞུང་རེད་དང་ནི་གྲོས་ཚོགས་འོག་མའི་དེ་བ་ཐུག་ཡག་དང་ཅིག་ཨ་ནི་ཡུ་རོབ་ནང་དེ་བ་དང་ཨ་ནི་ཨོ་སི་ཀྲེ་ལི་ཡ་དང་རིམ་པས་ཨ་ནི་དེ་གི་གསུངས་པ་ནང་བཞིན་རེད། ཡག་པོ་ཞེ་དྲག་བྱུང་སོང་། ད་ཁོ་མུ་མཐུད་འདུག་སེ་འགྲོ་བསྡད་ཀྱི་རེད་བ། ས་གང་ལྟར་ཡང་སྙིང་ད་ང་ཚོ་དམངས་གཙོའི་སྒང་ལ་འགྲོ་བསྡད་ཡག་དེ་དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཞིག་དང་གཙོ་ཆེ་ཤོས་ད་རྒྱ་ནག་གཞུང་ལ་ཡ་ང་ཚོ་འདི་ལུགས་སྲོལ་རྙིང་པ་འཐམས་བསྡད་བྱས་ཅིག་ད་དེ་འདྲ་ཞིག་གིས་ད་འགྲོ་གི་མེད་པ་ཅིག་ང་ཚོ་གསར་བརྗེ་མ་དགའ་བྱས་བྱས་ཨེ་ནི་ང་ཚོ་དེ་འཐབ་རྩོད་བྱེད་ཀྱི་ཡོད་པ་མིན་པ་ཅིག་གང་ལྟར་དེང་རབས་དང་མཐུན་པ་ཅིག་ད་ང་ཚོ་དམངས་གཙོའི་ལམ་ཁར་འགྲོ་གི་ཡོད་པ་ཞིག་མཐོང་ཡོང་དུས་ཙང་ནས་དེ་ཁོ་གནད་འགག་ཞིག་འདུག་ག་ཨ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ཟེར་ག་རེད། ང་བདུད་ཡིན་ཟེར་གྱི་ཡོད། ང་བདུད་ཡིན་མགོ་ལ་རྭ་ཅོ་ཡོད་ཟེར་བསྡད་ཀྱི་ཡོད་འདུག་ཟེར། ད་ག་ད་བདུད་སྡུག་ཅག་རང་མིན་པ་ཞིག་ད། ཅིག་རྟེན་འབྱུང་གི་ལྟ་གྲུབ་སྐོར་ཅིག་དེ་ཚོའི་གྲས་དེ་ཚན་རིག་པའི་ནང་ནས་དོ་སྣང་བྱེད་བསྡད་ཀྱི་འདུག་ཧ་ལམ་ཚན་རིག་པ་དེ་ཚོ་ནང་ལོགས་ལ་ཡ་ཆོས་ལུགས་གཞན་དག་ལ་དོ་སྣང་བྱེད་མཁན་དོ་སྣང་བྱེད་ཧ་ལམ་ཡོད་མ་རེད། ས་འདི་ཁོ་ཚོ་ཆོས་དད་བྱས་ནས་དོ་སྣང་བྱེད་པ་གང་མ་རེད། དེ་རྒྱུ་མཚན་ཅིག་དང་བྲོ་བ་ཅིག་ཁ་བྱས་ནས་དོ་སྣང་བྱེད་བསྡད་ཀྱི་འདུག་ཨ་འདི་བར་དུ་ནུབ་ཕྱོགས་ནང་ལོགས་ལ་ཡ་ཡོད་དང་ཡོད་བཞིན་པའི་ཅིག་ད་ཚན་རིག་གི་སློབ་སྦྱོང་དང་དེ་ཚོའི་གྲས་ཀྱི་མ་འདང་ས་དེ་ཨེ་ནི་ནང་པའི་བསྟན་བཅོས་ཀྱི་ནང་ནས་ད་འགྲེལ་བཤད་ཡོད་བསྡད་པ་དེ་ཞེ་པོ་ཅིག་གི་ད་ཕན་ཐོགས་དང་འབྲེལ་བ་ཡོད་པ་ཞིག་མཐོང་ནས་དགོས་མཁོ་ཡོད་པ་ཞིག་མཐོང་ནས་དོ་སྣང་བྱེད་བསྡད་ཡོད་རེད་པ། ང་ཚོ་དབང་ཡོད་པ་དང་ང་ཚོས་ཅིག་ཁ་མཁས་པ་ཁ་སྙན་པོ་བཤད་བྱས་མཁས་པ་སྙན་པོ་བཤད་བྱས་མི་མགོ་སྐོར་བཏང་ཤོག་ཟེར་མཁན་མ་རེད་པ། མི་དེ་བློ་གཟུ་བོར་གནས་པ་རྣམ་དཔྱོད་ཅན་རེད་པ། དཔེར་ན་ཨའིན་སི་ཊའིན་ཆ་བཞག་ནས་ཅིག་ནང་ཆོས་ལ་ཡང་བསྟོད་བསྔགས་ཅིག་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འདི་ང་ཚོ་བོད་ལ་ད་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་འདི་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ད་ནང་པའི་ཆོས་གཅིག་ལ་ད་ཆ་ཚང་བ་ཅིག་ད་དེ་རིགས་པའི་ལམ་ནས་ཨ་ནི་གཏན་ལ་ཕབ་ཡག་ཡོད་བསྡད་པ་འདི་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་གཅིག་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོའི་མི་རིགས་ཀྱི་ཅིག་སེམས་ཤུགས་འདི་དེའི་ཐོག་ནས་ཟིན་བསྡད་ཀྱི་ཡོད་རེད་ལ། འོ་ད་ཨ་ནི་བོད་གཅིག་སྒྲིལ་ཡོང་ཡག་གི་ནུས་པ་དེ་འདི་སྒང་སླེབས་བསྡད་ཀྱི། བོད་མི་རིགས་ཀྱི་ཅིག་སྤོབས་པ་སླེབས་ཡག་དེ་འདི་སྒང་ནས་སླེབས་བསྡད་ཀྱི་འདུག་དཔེར་ན་ང་ཆ་བཞག་ན་དེང་དུས་ཀྱི་ཤེས་ཡོན་ནི་མེད། ཨ་ནི་ཚན་རིག་གི་ཤེས་ཡོན་ཞིག་ད་ལ་ག་བ་ག་བ་རེད། དེ་ཡིན་ནའི་ད་ཚན་རིག་པ་མཁས་པ་དེ་འདྲ་དང་ཅིག་གི་ལྟ་གྲུབ་མཁས་པ་དེ་འདྲ་བྱས་ཐུག་ནས་སྐད་བཤད་དུས་ཙང་ནས་ཅིག་ག་སོགས་ཕ་གི་ག་སོགས་ཞིག་ཁ་གྲག་ཡ་མེད་པ་བྱས་མི་སྨྲ་བའི་བརྟུལ་ཞུགས་པའི་གཟུངས་རང་བསྡད་མ་དགོས་པ་ཅིག་ཡོང་གི་འདུག་ག་དེ་ག་རེ་བྱས་པ་ཟེར་ལབ་ན། ད་ང་ཚོས་ཆུང་ཆུང་སྒང་ནས་སློབ་པའི་བསླབ་བཞག་པའི་སློབ་ཚན་འདི་དེ་ཞེ་པོ་ཅིག་གི་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཚན་རིག་པ་ཡིན་ནའི་རེད། ཅིག་མཁས་དབང་དེ་འདྲ་ཐུག་ནས་སྐད་བཤད་ཙང་ནས་ཁོ་ཉམས་དམའ་མི་དགོས་པ་ཅིག་ཡོང་གི་འདུག་ག་དེ་ང་ཞེ་པོ་ཅིག་ཡིན་ཟེར་གོ་མ་རེད། ང་ཚོ་བོད་ཀྱི་སློབ་སྦྱོང་སྤྲོད་སྟངས་དེ་དཔལ་ནཱ་ལེནྡྲའི་མཁན་ཆེན་ཞི་བ་འཚོས། ང་ཚོའི་དགེ་རྒན་མཁན་ཆེན་ཞི་བ་འཚོ་རེད། མཁན་ཆེན་ཞི་བ་འཚོས་ཨ་ནི་ང་ཚོ་ཡར་སློབ་སྦྱོང་སྤྲོད་སྟངས་དེའི་ཐོག་ནས་ང་ཚོ་བོད་པའི་རྣམ་དཔྱོད་ཀྱི་སྒོ་རབ་ཏུ་ཕྱེ་བྱས། རྣམ་དཔྱོད་སྒོ་ཕྱེ་བཞག་པ་འདི་གིས་འཛམ་བུ་གླིང་གི་ཅིག་ཤེས་ཡོན་ག་འདྲ་ཅིག་ནང་ལ་ཡིན་ནའི་ཁོ་ཏག་ཏག་བོད་ཀྱི་དཔྱད་ཐུབ་ཡག་ཅིག་དང་བསམ་ཐུབ་ཡག་ཅིག་གི་ཨེ་ནི་གནས་ཚུལ་དཔྱད་ནས་བསམ་བློ་བཏང་པ་ཡིན་ན་ཕྱོགས་བསྡོམས་རྒྱབ་ཐུབ་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་འདི་ང་ཚོ་བོད་ལ་དངོས་གནས་དྲང་གནས་བོད་མི་རིགས་ཅིག་དང་རྣམ་དཔྱོད་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་ཡག་པོ་ཡོད་པའི་ཐོག་ལ་ཨེ་ནི་རྣམ་དཔྱོད་ཀྱི་སྒོ་ཕྱེ་ཡག་རེད། དེ་ཕལ་ཆེར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་གིས་ང་ཚོ་སྒོ་ཕྱེ་ཤག་སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། དེ་སོ་སོ་སོའི་སྒེར་གྱི་ཇུས་གཏོགས་རེད། གང་ལྟར་ཚེ་འདི་གའི་མིའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་ལ་ཡ་དཔལ་ནཱ་ལེནྡྲའི་མཁས་པའི་གཞུང་འདི་དེ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་འདུག་ག་ཤེས་སོང་ང་། ཁྱེད་རང་ཚོ་བོད་ཕྱི་རྒྱལ་མི་ཡིན་ནའི་འདྲ། ཁྱེད་རང་ཚོ་བོད་པ་ཚོ་ཡིན་ནའི་འདྲ། ཆོས་ཟེར་ལབ་པ་ད་ཅིག་ཨེ་ནི་ཏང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 ་རྔ་རུ་ཞིག་གཏོང་སྦུག་རུ་ཞིག་དཀྲོལ། འོ་ཨེ་ནི་ཡི་གེ་འགྱེད་ལེན་མང་ཇ་ཞིག་གཏོང་ད་འདུག་སེ་བསྡད་ད་དེ་མ་རེད་ད། བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཙང་ནས་ངས་ཁ་སང་ལ་དྭགས་ལ་ཉེ་ཆར་རང་ཡིན། ང་ཡི་གེ་ལ་དྭགས་ཡིན་དུས་ཙང་ནས་ངས་དེ་རེ་འདུན་བཏོན་པ་ཡིན། ཁྱེད་རང་ཚོ་དགོན་པ་འདི་ཡིན་འདི་ཞབས་བརྟན་སྒྲུབ་མཁན་བཟོ་ཅིག་བྱེད་རྒྱུ་མ་རེད། ཞབས་བརྟན་སྒྲུབ་ཡ་ཞོར་ལ་ཡོང་གི་རེད། དགོན་པ་ཁག་འདི་དེ་སློབ་སྦྱོང་གི་བསྟི་གནས་ཅིག་བཟོ་ཐུབ་དགོས་རེད། ཕྱིན་ཆད་མ་འོངས་པ་ལ་ཡ་ལ་དྭགས་ཡུལ་པ་ཚོའི་ཨ་མཆོག་ནང་ལ་དགོན་པ་འདི་དང་འདི་ཟེར་ནས་མིང་འདི་འདུག་ཐོས་པ་ད་ག་ཨོ་ད་འདི་སློབ་སྦྱོང་བྱེད་ཡག་གི་བསྟི་གནས་ཅིག་ཡིན། འདི་སློབ་སྦྱོང་བྱེད་སའི་ད་གང་ལྟར་ཅིག་ཤེས་ཡོན་གྱི་བསྟི་གནས་ཅིག་ཡིན་བསམ་པ་ཞིག་བློ་ལ་ཤར་ཐུབ་པ་ཅིག་དགོས་རེད་ད། དེ་ང་ཚོ་བོད་པ་ཆ་བཞག་ནས་ང་ཚོ་རྒྱ་གར་སླེབས་ནས་ད་དེ་སྔ་ཅིག་གཞུང་ཆེན་སློབ་གཉེར་མེད་བསྡད་པའི་དགོན་པ་ཁག་དེ་དེ་ལ་ཡིན་ནའི་ད་སློབ་གཉེར་བཙུགས་བྱས། གང་ལྟར་ཁ་ཚ་ཁ་ཚུགས་འབད་རྩོལ་བྱས་པ་རེད། བཙུན་མའི་དགོན་པ་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་སློབ་སྦྱོང་བྱེད་དགོས་རེད་ཟེར་འདུག་ཟེར། ད་གང་ལྟར་ང་ཚོས་ལག་ལེན་རུ་འགོ་བཙུགས་ནས་ལག་ལེན་བཀལ་བྱས་ད་གྲུབ་འབྲས་ག་ལ་གང་འཚམ་ཡག་པོ་ཐོན་ཡོང་གི་འདུག་བྱས་ཙང་འོ་ད་དེ་སངས་རྒྱས་པའི་ཆོས་དེ། ད་སངས་རྒྱས་པའི་ཆོས་ཟེར་ན་ལམ་སང་འདོན་པ་འདོན་ཡག་སོགས་འདི་སྐད་ཆ་མེད་པ་བྱས། སངས་རྒྱས་པའི་ལྟ་གྲུབ། ཨེ་ནི་རིགས་ལམ་ཟེར་འདི་ཞེ་པོ་ཅིག་གོ་རྩ་ཆེན་པོ་རེད་ཤག་དེ་ང་རང་ཚོ་མང་ཚོགས་ཀྱིས་དོ་སྣང་བྱེད་དགོས་ཞིག་རེད་ཤེས་སོང་ང་། སོ་སོ་ལྟོ་གོས་ཀྱི་ཐོག་ལ་ཡིན་ནའི་འདི་ཕན་གྱི་རེད། ཅིག་བསམ་བློ་བཏང་གྲུང་འགྲོ་གི་རེད། དཔྱད་པ་བྱས་ཤུགས་ཆེ་རུ་འགྲོ་བསྡད་ཀྱི་རེད། འདི་བྱུང་ན། གནས་ཚུལ་ངོ་མ་དེ་ཤེས་ཡག་ལ་ཞེ་དྲག་ཕན་ཐོགས་ཡོད་རེད། ངས་ནམ་རྒྱུན་རྟག་པར་དབྱིན་ཇི་ཚིག་ནང་འདི་ཟེར་གྱི་འདི་ཟེར་གྱི་ཡོད་པ། ང་ཚོ་རི་ལི་སི་ཊིག་བྱེད་དགོས་རེད། རི་ལི་སི་ཊིག་ཡོད་པ་ཡིན་ན་ཨེ་ནི་འདོད་དོན་གང་ཡིན་ནའི་ཁོ་འགྲུབ་ཐུབ་ཀྱི་རེད། ཅིག་འདོད་དོན་རླབས་ཆེན་པོ་ཕྱིན་པ་ཡིན་ནའི་བྱེད་ཐབས་དེ་ཨན་རི་ལི་སི་ཊིག་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་འགྲུབ་ཀྱི་མ་རེད་པ། རྒྱལ་ཁབ་ཆེན་པོ་དེ་ཚོའི་གྲས་ཧ་ལས་པའི་ད་ཉམས་ཞིབ་བྱེད་མཁན་ཡོད་རེད། རི་སར་ཆི་བྱེད་མཁན་ཡོད་རེད་དེ། རི་ལི་སི་ཊིག་སྒང་ལ་མ་ཕྱིན་པའི་ཁ་ཐུག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་པ། སྟོབས་ཡོད་ནའི་ཕན་གྱི་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལས་ཀ་ག་པར་ཡིན་ནའི་ཁོ་ཐབས་ཤེས་བྱེད་སྟངས་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཞིག་སྒང་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་དཔྱད་པ་བྱས་ཟིན་དེ་ཞེ་པོ་རྩ་ཆེན་པོ་རེད་ཤག་རེད་པ། འུར་འགྲོ་བྱས་ནས་གཅིག་གིས་ཟེར་གྱི་འདུག་ཟེར་ནས་འུར་འགྲོ་བྱས་དེ་མིན་པ་བྱས། ཁོ་རང་གཅིག་ཟེར་གྱི་འདུག་ནས་དེ་དཔྱད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བཅོམ་ལྡན་འདས་ཁོ་རང་གིས་གནང་བཞག་པའི་བཀའ་ལ་ཡ་ཁྱེད་རང་ཚོས་ལམ་སང་ཡིད་ཆེས་དང་དད་པ་བྱས་ནས་ཁས་ལེན་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ཁྱེད་རང་ཚོས་བརྟག་དཔྱད་བྱེད། རྒྱུ་མཚན་ཡོད་མེད་བསམ་བློ་གཏོང་། ཨེ་ནི་ལག་ལེན་གྱི་ཐོག་ནས་བྱས་ནས་ཚོད་ལྟ་བྱེད། ཨེ་ནི་དེ་ནས་ཅིག་ར་འཕྲོད་པ་ཞིག་དང་ཕན་ཐོགས་ཤིག་འདུག་ན་ཁས་ལེན་བྱེད། དེ་དད་པ་བྱས་ནས་ཁས་ལེན་བྱེད་དགོས་སུ་ག་འགྲོ་ས་ག་འོ། དེ་ཙང་དེ་འདྲ་ཡིན་དུས་ཙང་ནས་ད་འདི་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། མང་པོ་ཅིག་ང་ཚོ་ཆོས་བསླབ་དགོས་ཟེར་ད་ཨེ་ནི་ཅིག་སངས་རྒྱས་ཆོས་གསུམ་དོན་ཡང་སོ་རུ་ཕྱོགས་བཅུ་དུས་གསུམ་དེ་བཞིན་གཤེགས་པ་ཐམས་ཅད་ཟེར་འདི་འདྲ་ལབ་བསྡད་སོ་ཞིག་འདུག་ག་འདི་མ་རེད་ད། ཤེས་སོང་ང་། ཁ་འདོན་བྱས་སོང་འདི་མ་རེད་ད། ཙང་ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་རེད། ད་ལོ་ཕལ་ཆེར་གཉིས་ཀྱི་གོང་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་དེ་དེ་དུམ་བུ་གསུམ་ལ་ཡ། ག་སོང་དོན་དག་དེ་བརྗོད་བྱ་དེ་དུམ་བུ་གསུམ་ལ་བགོས་ནས། དུམ་བུ་གཅིག་དེ་ཚན་རིག་བྱས། དངོས་ཁམས་རིག་པ་ཞིག་བཤད་ཡོང་གི་རེད་པ། ད་དངོས་ཁམས་རིག་པ་ཁ་ཤས་ད་རི་རབ་དང་གླིང་བཞི་ལ་ཟེར་གྱི་དེ་རྫོགས་རྫོགས་རུ་ཏོག་ཙམ་ལུག་ཡོང་གི་ཡོད་རེད། གཞན་སྤྱི་ཡོངས་ཀྱི་གཅིག་རྡུལ་ཕྲ་རབ་དང་གཅིག་ཡིན་ནི་ཕྱི་ནང་གི་དཔེར་ན་འོང་རེད། ད་གཅིག་ཞེས་པའི་ཁ་ས་ད་སྔོན་ལ་སྤྱིར་བཏང་ཡིན་ནི་གང་ལྟར་འབྱུང་བ་ལྔ་ལས་གཅིག་འཛམ་བུ་གླིང་ཆགས་འཇིག་ཟེར་ཚུལ་གྲས་དེ་ད་ཧ་ལམ་དེར་གྱི་ཚན་རིག་པའི་བཤད་སྟངས་ཏག་ཏག་འགྲོ་བསྡད་ཀྱི་འདུག་མཐའ་མེད་པའི་ད་འཛམ་བུ་གླིང་ཡོད་བསྡད་པ། འཛམ་གླིང་བྱེ་བ་ཕྲག་བརྒྱ། བྱེ་བ་ཕྲག་བརྒྱའི་མཐའ་མེད་པ་ཅིག་གངྒཱའི་ཀླུང་གི་བྱེ་མ་སྙེད་ཅེས་གསུངས་བཞག་སྟེ། དེའི་ཏག་ཏག་འགྲོ་བསྡད་ཀྱི་འདུག་དེའི་དེ་འབྱུང་བ་ལྔ་ལས་ཨེ་ནི་ཁོ་སྐྱེ་འཇིག་བྱེད་དེ་དེ་འབྱུང་འཇིག་བྱེད་དེ་དེ་འདུག་བཤད་དེ་ཏག་ཏག་འགྲོ་གི་འདུག་ད་གཙོ་ཆེ་ཤོས་སེམས་ཁམས་རིག་པའི་སྐོར་ལ་ཡ། ད་ཨ་ད་ཚན་རིག་པ་ཚོས་རེ་བ་རྒྱག་ས་དེ་སེམས་ཁམས་རིག་པ་དེ་རེད། བོད་ཀྱི་སངས་རྒྱས་ཀྱི་གཞུང་ནང་ལོགས་ལ་མངོན་པ་གོང་འོག་ནང་ལ་ད་སེམས་ཁམས་རིག་པའི་སྐོར་ལ་གསུངས་ཡོད་རེད་ལ། ད་འདིའི་སྒང་ལ་སྔགས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་དེ་ཅིག་སེམས་ཕྲ་རགས་ཀྱི་རྣམ་དབྱེ་ཕྱེ་བཞག་པ་དེ་ཅིག་གནས་ཡོང་དུས་ཙང་ནས་ཞེ་པོ་ཅིག་ཆ་ཚང་པོ་དང་སྤུས་དག་པོ་ཞེ་པོ་ཞིག་འདུག་བ། དེ་ཚང་བ་ད་འདི་ཚན་རིག་ཁོངས་ལ་བཞག་ནས། པོ་ཏི་300དེ་ནང་ནས་བརྗོད་བྱ་སྡེ་ཚན་གཅིག་དེ་ཚན་རིག་ལ་བཞག་ད་དེ་ནས་བརྗོད་བྱ་སྡེ་ཚན་གཅིག་དེ་ལྟ་གྲུབ་ལ་བཞག་ནས། ཅེས་སྣང་གནས་མི་མཐུན་པའི་ཐོག་ནས། སྣང་གནས་མི་མཐུན་པ་ཞིག་ཡོད་བསྡད་པ་དེ་གའི་ཐོག་དེ་འདྲའི་གི་ཐོག་ནས་བདེན་པ་གཉིས་ཀྱི་རྣམ་གཞག་གསུངས་བཞག་དེ་དངོས་ཡོད་གནས་ཚུལ་ཅིག་གཏན་ལ་ཕབ་ཡོང་གི་འདུག་ག་ད་དེ་འདྲའི་ཅིག་ད་དེ་ལ་སོགས་པའི་ལྟ་བ་ལྟ་གྲུབ་དེ་ཡིན་དེ་གང་ལྟར་དངོས་ཡོད་གནས་ཚུལ་ཏག་ཏག་རེད་འདི་ངས་ཅིག་ད་ཚན་རིག་པ་མང་པོ་ཅིག་དགའ་པོ་ཞེ་པོ་ཅིག་འདུག་ག་ང་ཚོའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི། ལྟོས་གྲུབ་ཟེར་ཡག་དེ་ཧ་ལམ་ཚན་རིག་པ་ཚོས་ད་ཁོན་ཊམ་ཕི་སིག་སི་ཟེར་ནས་ལབ་ནས་ཕར་ཕར་ལུས་ཙང་ནས་ཨེ་ནི་ཧ་ལམ་མི་འདུག་ཟེར་ནས་ད་ཆད་ལྟའི་སྒང་ལ་འགྲོ་འགྲོ་བྱེད་ཀྱི་འདུག་ག་ད་འདི་ལ་དབུ་མ་པའི་གཞུང་གི་ལོ་2000གོང་ནས་རྟགས་ཤིག་བཙལ་ན་རྙེད་ཀྱི་མ་རེད། ཁོ་རྟགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། ཁོ་རང་གང་ལྟར་ཐ་སྙད་ཀྱི་དབང་གིས་འཇིག་རྟེན་གྲགས་པའི་སྒོ་ནས་ད་བཞག་དགོས་རེད། གཏན་ནས་བཏགས་པ་ཞིག་རེད་མ་གཏོགས་ཁོ་ལྟོས་མེད་རང་དབང་གིས་གྲུབ་པ་ཡོད་མ་རེད་ཟེར་ནས་ལོ་2500གོང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཐག་བཅད་ཚར་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ནས་གསུངས་བཞག་སྟེ། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ནས་བཅོམ་ལྡན་འདས་ཀྱིས་ལོ་2600གོང་ནས་དེ་གསུངས་འདུག་ག། ད་དེའི་རིགས་མར་དགོངས་པ་དེ་ཞིབ་ཚགས་པོའི་སྒང་གཏན་ལ་ཕབ་ཡོང་དུས་ཙང་ནས་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གའི་ཧ་ལས་པའི་ད་ལྟ་གྲུབ་ཀྱི་རྣམ་གཞག་དེའི་རིགས་ཧ་ལས་པའི་གསུངས་འདུག་ཟེར་བ། ད་དེའི་རིགས་ལྟ་གྲུབ་སྐོར་དེ་གཅིག། ལྟ་གྲུབ་དེའི་རིགས་ཐོག་ནས་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱག་ཡ་དེ་ཏག་ཏག་རྒྱབ་ཐུབ་ཡ་ཞིག་འདུག། སངས་རྒྱས་པས་བརྟེན་ནས་བཏགས་པ་ཟེར་ཡ་དང་བརྟེན་ནས་གྲུབ་པ་ཟེར་ཡ་གི་ལྟ་བ་དེ་མེད་ན་དངོས་པོའི་གནས་ཚུལ་ཆ་ཚང་བ་ཅིག་འགྲེལ་རྒྱབ་ཐུབ་ཁག་པོ་ཞིག་རེད། ད་quantum physics་འདིའི་ཐོག་ནས་ཅིག་བཤད་ཡོང་དུས་ཙང་ནས་མཐའ་མར་འདི་རྒྱལ་ས་མ་རེད་པ་བཟོ་ཅིག་བསྡད་བསྡད་ཀྱི་འདུག་ག། སངས་རྒྱས་པའི་ཆོས་ནང་ལོགས་ལ་སྣང་བ་རྟེན་འབྲེལ་བསླུ་བ་མེད་པ། སྟོང་པ་ཨེ་ནི་ངོ་བོ་ཉིད་གྲུབ་པས་སྟོང་པ་ཟེར་ཏེ་སྣང་སྟོང་ཟུང་འཇུག་ཟེར་སྐད་བཤད་ཡོང་དུས། སྣང་བས་སྟོང་པ་མི་ཁེགས། སྟོང་པ་མི་འགོག། སྟོང་པས་སྣང་བ་མི་འགོག་ཟེར་སྐད་ཆ་བཤད་ཡོང་དུས་ཙང་ནི་ཞིབ་ཞིབ་འདུག་ག། གསང་བ་དེ་ཚོའི་གྲས་དེ་ལྟ་གྲུབ་སྐོར་སྡེ་ཚན་གཅིག་བྱས། ད་དེ་ལྟར་གཞི་ཡི་གནས་ཚུལ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཅན་གྱི་མི་རྟག་པ། ད་ག་ནང་བཞིན་གྱི་ལྟོས་ནས་གྲུབ་པའི་ད་རྟེན་འབྱུང་ཟེར་དེ་གཞི་ལ་ཡོད་བསྡད་པ་ཡིན་དུས། གཞི་ཡི་གནས་ཚུལ་དེ་ཕྱོགས་བསྡོམས་བརྒྱབ་ཡོང་དུས་ལྟ་གྲུབ་ཀྱི་ལས། དེ་ཉིད་གཞི་ལ་བཞག་པའི་ཐོག་ལ་ཨེ་ནི་སེམས་ལ་འགྱུར་བ་བཏང་ཡག་གི་ད་ཆོས་ཀྱི་ཉམས་ལེན་དེ་སླེབས་ཀྱི་ཡོད་རེད་པ། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་སུམ་བརྒྱའི་དོན་དག་དེ་སྡེ་ཚན་གསུམ་ཕྱེ་ནས་ཚན་རིག་སྐོར་སྡེ་ཚན་གཅིག། ལྟ་གྲུབ་སྐོར་སྡེ་ཚན་གཅིག། ཨེ་ནི་ཆོས་ཕྱོགས་སྐོར་སྡེ་ཚན་གཅིག་བྱས་ནས་སྡེ་ཚན་གསུམ་ཕྱེ་བྱས། ད་སྡེ་ཚན་དང་པོ་དེ་ཚན་རིག་སྐོར་དེ་ད་ཕལ་ཆེར་བོད་ཡིག་ཚུར་ཕྱོགས་བསྡོམས་དེ་ག་རུ་བཟོས་ཚར་རེད། ད་བསྐྱར་ཞིབ་མ་བྱས་ཡག་ཅིག་ད་ཨེ་ནི་དབྱིན་ཇིའི་སྐད་ནང་ལ་ད་ཕར་བསྒྱུར་ཡག་ཅིག་ད་འཆར་ལོ་ཕལ་ཆེར་ཚར་གི་རེད། ཨེ་ནི་རྒྱ་ཡིག་ནང་ལ་བསྒྱུར་ཡག་འདུག་སེ་བྱེད་བསྡད་ཀྱི་ཡོད། ཨེ་ནི་དེ་དང་ཆབས་ཅིག་ན་ང་ཚོ་རྟག་པར་སྐད་བཤད་བསྡད་ཡག་གི་ད་དེང་སང་འཛམ་བུ་གླིང་འདི་སྒང་ལ་ཡ་བྱམས་བརྩེ་དང་ཡ་རབས་ཡར་རྒྱས་གཏང་དགོས། ད་འདི་སྤྱིར་བཏང་གི་ཤེས་ཡོན་སློབ་ཚན་ནང་ལོགས་འདི་སླེབས་ཐུབ་ཅིག་དགོས་ཀྱི་ཟེར་ནས་ས་དེའི་དེ་ཡང་ང་ཚོ་ལས་འགུལ་གཅིག་བྱེད་བསྡད་ཀྱི་ཡོད་རེད། དེའི་ཐོག་ད་སེམས་ཁམས་རིག་པའི་དེ་ཡང་ནང་ནས་འབྲེལ་ཡོད་འབྲེལ་ཡོད་ཚོ་རྡོག་རུབ་བརྒྱབ་ནས་ངས་ལ་སེམས་ཀྱི་ངས་ནམ་རྒྱུན་དེ་ཟེར་གྱི Map of Mind, Map of Emotion རོབ་ཙམ་བཤད། དེའི་དེ་ཤེས་སོང་ན། སྔོན་ལ་ཕྱིའི་རྫས་ཀྱི་ཅིག་སྨན་གྱི་དཔེར་ན་སྨན་བེད་སྤྱོད་བྱས་པ་ཅིག་ཆ་བཞག་པ་ཡིན་ན་སྔོན་ལ་རྫས་སོ་སོ་སོའི་ཁྱད་པར་ག་འདྲ་ཡིན་པ་དེ་ཤེས་དགོས་རེད། རྫས་སོ་སོའི་ཁྱད་པར་དེ་ཤེས་ཚར་རྗེས་ལ་ཨེ་ནི་རྫས་འདི་དང་འདི་བསྡེབས་པ་ཡིན་ན་ནུས་པ་དེ་འདྲ་ཞིག་ཐོན་གྱི་རེད། རྫས་འདི་དང་འདི་བསྡེབས་པ་ཡིན་ན་ནུས་པ་དེ་འདྲ་ཞིག་ཐོན་གྱི་རེད་ཟེར་ནས་ད་འདུག་ཟེར་ནས་ཨེ་ནི་སྨན་བཟོས་ཡོང་གི་ཡོད་རེད་བ། འོ་ད་འདི་ནང་བཞིན་སྔོན་ལ་ང་རང་ཚོའི་སེམས་ཁམས་རིག་པའི་ནང་ནས་སེམས་ཀྱི་རྣམ་གཞག་དེ་དེ་ཡག་ཉེས་སྐད་ཆ་གང་ཡང་མ་རེད། སེམས་ཀྱི་རྣམ་གཞག་དེ་དེ་རྟོག་པ་འདྲ་མི་འདྲ་རྣམ་གཞག་དེ་དེ་མར་ཅིག་བཤད། དེ་ཡི་དེ་གི་རྟོག་པ་འདྲ་མི་འདྲ་དེ་ཡི་དེ་གི་ཕན་ཚུན་ག་འདྲ་ལྟོས་ནས་ཡོང་གི་ཡོད་རེད། ཕན་ཚུན་འབྲེལ་ནས་ག་འདྲ་ཡོང་གི་ཡོད་རེད། ད་དེ་ཡི་དེ་མར་ཅིག་བཤད་ཚར་རེད་རྗེས་ལ་ཨེ་ནི་གཞི་ནས་ད་རྣམ་རྟོག་འདི་དང་འདི་སྐྱེ་ཡོང་དུས་ཙང་ནས་སེམས་འཁྲུག་ཡོང་གི་ཡོད་པ། ཨེ་ནི་མཐའ་མ་གཟུགས་པོ་ལ་གནོད་ཡོང་གི་ཡོད་པ། རྟོག་པ་འདི་དང་འདི་གིས་ཨེ་ནི་སེམས་ལ་ཡང་སྙིང་སྟོབས་སླེབས་ཀྱི་ཡོད་པ། སེམས་ལ་ཞི་བདེ་སླེབས་ཀྱི་ཡོད་པ། ཨེ་ནི་དེ་ཡི་དེ་ངོ་སྤྲད་ནས། དེ་འདུག་བྱུང་བ་ཡིན་ན་རང་བཞིན་གྱིས་ད་སེམས་ཀྱི་རྟོག་པའི་འགྲོ་སྟངས་འདི་ད་རྟོག་པ་རྟོག་མེད་ཀྱི་འགྲོ་སྟངས་འདི་ད་ག་རོ་ཅིག་ཤེས་མཁན་གྱི་མི་གཅིག་ལ་ཡ་ད་དེ་དེ་ངོ་སྤྲོད་བྱས་པ་ཡིན་ན་ཨེ་ནི་ཁོ་རྒྱུ་མཚན་ཞིག་མཐོང་ཡོང་གི་རེད་པ། ད་ཨེ་ནི་ཁོ་ཨེ་ཀ་ཌེ་མི་རང་ཆགས་ཀྱི་འདུག་བ། གཞི་རྩ་ག་གེ་མེད་པ་ཞིག་ལ་ཡ་ཁྱོད་བྱམས་པ་སྒོམ་དགོས་རེད། བརྩེ་བ་སྒོམ་དགོས་རེད་ལབ་བཤད་པས་ཀྱི་ཕན་ཡག་གི་མི་འདུག་ག། ཁོ་བློའི་འགྲོ་སྟངས་འདི་ག་རོ་ཅིག་ཤེས་པ་ཞིག་བྱས་བྱས་དེའི་ཐོག་ནས་ངོ་སྤྲོད་བྱས་པ་ཡིན་ན། ཨེ་ནི། བློ་ལ་ཡ་ཆགས་བདེ་པོ་ཅིག་དང་ཡིད་ཆེས་ལ་ཡ་ཅིག་ཡོང་གི་རེད་པ། སོ་ད་འདི་ང་ཚོ་ད་ག་སོ་ལས་ཀ་རུ་གྲུབ་བསྡད་ཀྱི་ཡོད་རེད། བྱས་ཙང་དུས་རབས་21པ་འདི་ནང་ལོགས་ལ་ང་ཚོ་བོད་ཀྱི་ད་ཅིག་རིག་གནས་ཀྱི་ཐོག་ནས་ད་ནང་དོན་རིག་པའི་ཐོག་ནས་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་ཤེས་ཡོན་ནང་ལ་ཞབས་འདེགས་སྒྲུབ་ཐུབ་ཡག་གི་ཕལ་ཆེར་ང་ཚོ་འདི་པོ་ཊེན་ཤལ་ཡོད་པའི་བཟོ་ཞིག་འདུག། ད་འདི་ད་ང་ཚོ་ཁོ་ཏག་ཏག་བོད་སྐད་ད་ག་སོག་རེད། ཞིབ་འཇུག་བྱས་ནས་ཨེ་ནི་ཉམས་ཞིབ་བྱས་ནས་ཅིག་ཕྱོགས་སྒྲིག་ཡག་པོ་ཅིག་བྱེད་ཐུབ་ན་ཕན་ཐོགས་མེད་འགྲོ་བསམ་གི། ཁ་སང་རང་ང་ཚོ་ལོ་འདི་ནང་ལ་རེད། ང་ཚོ་ཚན་རིག་པ་མཉམ་དུ་ཚོགས་འདུ་སོགས་ཅིག་བྱས་པའི་ཁ་ཐུག་ལ་ཡ་ཨ་དེ་ཚན་རིག་པ་སྐད་གྲགས་ཡོད་པ་ཞིག་རེད། ཁྱེད་རང་ཚོ་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་ཞིག་འདུག་ག། དེ་ཡིན་ནི་ཤེས་ཡོན་གྱི་སློབ་ཚན་གཞན་དག་ནང་ལ་ཡང་དེ་འཁྱེར་ཐུབ་ཀྱི་མ་རེད། དེ་འདྲའི་དྲི་བ་དྲིས་སོང་། ཡིན་པ་ཐུགས་བདེན་ཆེན་པོ་ཡོད་རེད། དེ་ཡོད་པ་ཡ། མི་དེ་མིང་དྲན་གྱི་འདུག་གས། ཚན་རིག་པ་དེ། ཨ་ད་རི་ཇི་དང་ཁོ་གཉིས་ཤང་ཙེ་པ་ཡིན་ས་རེད་པ། ཕ་སུ་ཙི་ཡིན་ས་རེད་པ། ངོ་དེ་འདྲ་བཤད་སོང་། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོས་ཏན་ཏན་བོད་ཀྱི་མི་ཆོས་རྒྱལ་ཚོའི་སྐབས་ནས་བཟུང་ཅིག་ཨེ་ནི་མཁན་ཆེན་ཞི་བ་འཚོ་ནས་བཟུང་ཅིག་ང་ཚོ་བོད་པ་ལ་ཡ་དངོས་གནས་ཅིག་རིན་ཐང་ཅན་གྱི་ཅིག་ག་སོག་རེད་ད། ཤེས་ཡོན་ཅིག་ང་ཚོ་སྤྲད་འདུག་ག། ད་འདི་ང་ཚོས་བདག་པོ་རྒྱབ། ད་ལྟ་བར་དུ་བདག་པོ་རྒྱབ་ཡོད་རེད། ད་བདག་པོ་རྒྱབ་ཤེས་པ་འདི་ ད་ཁོ་གང་ལྟར་དེང་སང་གི་དུས་ཚོད་དང་མཐུན་པ་ཅིག་གིས་ང་ཚོ་བོད་ཀྱི་པི་རི་སེན་ཊེ་ཤན་ཞིག་དང་དེ་ཡག་པོ་བྱེད་ཐུབ་ན་རྒྱུ་ཆ་ང་ཚོ་ཡོད་པ་བཟོ་ཞིག་འདུག་ས། དེ་ང་ཚོ་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད། འདིའི་ཐོག་ལ་ཡ་དེ་འདྲའི་གི་ཅིག་རིག་གནས་གཏིང་ཟབ་པོ་དེ་ཡི་དེ་ལེགས་སྦྱར་སྐད་ལབ་དགོས་མ་རེད། ཧིན་དི་ལབ་དགོས་མ་རེད། སྐད་གཞན་དག་ལབ་དགོས་མ་རེད། ང་རང་ཚོའི་བོད་སྐད་ཀ་ཁ་ག་ང་ཨ་ནི་དབྱངས་དང་གསལ་བྱེད་ཀྱི་ཡི་གེ་དག་གའི་ཐོག་ནས་ཆ་ཚང་བཤད་ཐུབ་འདུག་དེར་སྐྱེ་ས་ནང་ཆོས་ཀྱི་ཅིག་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོའི་ལྟ་གྲུབ་དང་དེ་འདྲའི་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་ཚོས་ད་བོད་ཡིག་ལ་བརྙས་བཅོས་ཡོང་གི་འདུག་ས། འདི་ང་ཚོ་བོད་པའི་ཡི་གེ་པའི་གཟི་བརྗིད་ངོམ་ཐུབ་ཡ་ཆེ་ད་རྒྱ་ཡིག་དེ་འདྲ་ཡོད་མ་རེད། ཧིན་དི་ད་དེ་འདྲ་གང་མི་འདུག་བ། ད་ལེགས་སྦྱར་ཌེཌ་ལེང་གུ་ཨེཇ་རེད་བ། ད་ས་དེ་འདྲ་ཡིན་དུས་ལི་ཝིང་ལེང་གུ་ཨེཇ་ནང་ལོགས་ནས་ནང་ཆོས་ཀྱི་ལྟ་གྲུབ་རྒྱ་ཆེ་གཏིང་ཟབ་དེ་ཆ་ཚང་འགྲེལ་བཤད་རྒྱག་ཐུབ་ཡ་དེ་བོད་ཡིག་རྐྱང་རྐྱང་རེད་ཤག་ས། དེ་ཡག་པོ་བསམ་བཏང་བ་ཡིན་ན་སྤོབས་པ་སླེབས་ཡ་ཞིག་འདུག་བ། གཞན་གཅིག་བོད་སྐད་ཟ་སྐད་འཐུང་སྐད་སོགས་ཅིག་མ་གཏོགས་མ་ཤེས་ན་ཨེ་ནི་བོད་སྐད་མཐོང་ཆུང་བྱས་སོགས་ཅིག་ཡོང་གི་རེད་བ། དེང་དུས་ཀྱི་ཤེས་ཡོན་གྱི་སྡེ་ཚན་དེ་ཡིན་དུས་བོད་ཡིག་གི་ཐོག་ནས་ཡར་རྒྱས་འགྲོ་ཐུབ་ཡོད་མ་རེད། ཡར་རྒྱས་འགྲོ་མ་ཐུབ་པ་ཡིན་དུས་ཙང་འདང་གི་ཡོད་མ་རེད། ནང་ཆོས་ཀྱི་སྡེ་ཚན་ནང་ལ་མི་རབས་ནས་མི་རབས་བྱས་ནས་ཡར་རྒྱས་བཏང་བ་རེད་བ། ཡར་རྒྱས་བཏང་བ་ཡིན་དུས་ཏག་ཏག་འདང་གི་འདུག་བ། ཇི་ལྟར་ང་ཚོ་དེང་སང་གི་ཅིག་ཧ་སོ་རེད་ད་རིག་གནས་གསར་པ་ཟེར་ནས་མི་འདུག་ཅིག་སྡེ་ཚན་ཤེས་ཡོན་གྱི་སྡེ་ཚན་གསར་པ་དེའི་ནང་ལོགས་ལ་ང་ཚོ་རིམ་པས་རིམ་པས་ཀྱི་ད་བོད་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་འདུག་ག་བོད་ཡིག་ཡར་རྒྱས་གཏོང་ཡ་ཅིག་བྱེད་བསྡད་ཀྱི་འདུག་ག་ང་ཚོ་རྒྱ་གར་ལ་ང་ཚོ་ག་ལ་གང་འཚམ་ཅིག་ཐབས་ཤེས་བྱེད་ག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཅིག་རེད་ཤག་ཤེས་སོང་ང་། ང་ཚོ་དཔའ་ཡོད་བློ་ཁོག་ཡོད་ཟེར་ལབ་ནི་མི་རིགས་ཀྱི་སྤོབས་པ་ལས་ཕལ་ཆེར་མ་རེད། དཔའ་བློ་ཁོག་ཡོད་ཡོད་རེད། དཔའ་བློ་ཁོག་ལྡན་ལྡན་འདུག་ག་བོད་པ་གྱོང་པོ་ཞིག་རེད། ཧ་ལས་པའི་གྱོང་པོ་རེད། ཡིན་ནའི་ད་དུས་རབས་24་པའི་ནང་ལོགས་ལ་ཡང་ང་ཚོ་ནམ་འཕང་བཅད་ཡ་དེ་ཤེས་ཡོན་གྱི་ཐོག་ནས་ནམ་འཕང་བཅད་ཡ་རེད་མ་གཏོགས་དཔའ་བློ་ཁོག་ཐོག་ནས་ནམ་འཕང་བཅད་ཡ་ཕལ་ཆེར་མ་རེད། གོ་སོང་ངས། ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་ཨ་ད་བར་དུ་ཁྱེད་རང་ཚང་མ་ལ་ཧུར་ཐག་པ་ཐག་བྱས་ཤག་ཨེ་ནི་ད་གིན་ཨ་ད་བཀའ་བློན་གསུངས་པ་ནང་བཞིན་རེད། བཀའ་བློན་རུ་སོགས་ད་སྲིད་སྐྱོང་གསུངས་པ་ནང་བཞིན་རེད། ངས་འདི་ཟླ་ཉིན་ཡི་གེ་རྩིས་སྤྲོད་བྱས་པའི་ཁ་ཐུག་ལ་ཡ་ངས་ཚིག་འདི་བེད་སྤྱོད་བྱས་པ་ཡིན། ངས་ལོ་16་སྐབས་ལ་ཨེ་ནི་སྟག་བྲག་རིན་པོ་ཆེ་སྐུ་མདུན་སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཚུར་དགའ་ལྡན་ཕོ་བྲང་གི་དབང་ཆ་ཚུར་རྩིས་ཞུས་པ་ཡིན། ད་ལོ་60་ཕྱིན་པའི་རྗེས་ལ་ཡ་མི་མང་གི་འོས་བསྡུ་བྱས་ནས་དམངས་གཙོའི་ལམ་ནས་ཡར་ཆབ་སྲིད་ཀྱི་འགོ་ཁྲིད་ཐོན་བསྡད་པ་དེ་ད་སྲིད་སྐྱོང་མི་མང་གི་འོས་བསྡུ་བྱས་ནས་ཡར་ཐོན་བསྡད་པ་དེ་ད་ཕར་རྩིས་སྤྲད་ཡ་བྱུང་། ཧ་ལས་པའི་དགའ་པོ་བྱུང་། དངོས་གནས་རང་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་གཅིག་དེ་ཆགས་བསྡད་ཡོད་དུས་དུས་ལབ་རྒྱུ་བྱུང་། བྱས་ད་འོ་ད་འགྲོ་སྟངས་འདུག་ཟེར་གྱི་ཡིན་ནོ་ཁ་ས་ད་དེ་ག་རེ་ཤོད་ངས་དེ་བྱས་ནས་ཡིན་ནོ་དེ་ག་འོ་ད་བཀའ་བློན་གྱིས་གསུངས་པ་ནང་བཞིན་ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱེད་དགོས་རེད། འདི་གསར་འགྱུར་ལས་ཀ་བྱེད་མཁན་ཁྱེད་རང་ཚོ་དེ་ཁ་ཤས་ཡོད་ཡིན་པ་རེད། ད་དེ་ཡིན་དུས་ང་ཚོ་ལོ་མང་པོའི་གོང་ལ་ཡ་ད་ཅིག་རྒྱ་གར་ནང་གི་ང་ཚོ་ཅིག་རང་དབང་ལུང་པའི་ནང་ལོགས་ལ་ཡ་ང་ཚོ་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་ཡོད་པ་དང་དངོས་ཡོད་གནས་ཚུལ་ག་འདྲ་ག་འདྲ་ཡོད་པ་དེ་དེ་ཅིག་བོད་ནང་ལོགས་ལ་བཤད་ཡག་གི་ཐབས་ཤེས་རོ་ད་ག་རེ་བྱེད་ཡག་ཡོད་འགྲོ། ད་བ་དེ་འདྲས་ཀྱི་བས་ང་ཚོ་སེམས་ཁྲལ་བྱས་ནས་ད་ག་རེ་ད་གང་འདྲ་ཅི་འདྲ་བསམ་པ་རུ་ཅིག་དེ་འདྲ་བྱས་ནས་ཡོད་པའི་ཁ་ཐུག་ལ་ད་རླུང་འཕྲིན་དེ་དེ་བྱུང་བ་རེད། མ་གཞི་ཨོལ་ཨིན་ཌི་ཡ་རེ་ཌི་ཡོ་བོད་སྐད་སྡེ་ཚན་ཅིག་ཡོད་རེད། དེ་ཡང་ཞེ་དྲག་གི་ཅིག་ཡང་དཔེ་ཤུགས་ཆེན་པོ་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་འདྲའི་སྐད་ལབ་ཐུབ་ཡག་དེ་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད། ས་ད་དེ་འདྲ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡང་ད་དེ་The Voice of America དེ་གཅིག་ད་ཨ་ནི་Radio Free Asia དེ་གཉིས་འོ་ད་དེ་གི་ཐོག་ནས་གོ་སྐབས་གསར་པ་ཡག་པོ་ཞེ་པོ་བྱུང་བ་རེད། ད་འོ་དེ་གང་ལྟར་བོད་རྒྱ་ཆེ་མི་མང་གིས་ཅིག་ཁྱེད་རང་ཚོ་ཁ་ཤས་ཕལ་ཆེར་ད་དྲན་གྱི་ཡོད་འགྲོ། བོད་ལ་སྙིང་རྗེ་བཙོན་ཁང་ནང་ལ་བསྡད་མཁན་བོད་པ་དེ་ཚོ་གྲས་ཀྱིས་ད་རླུང་སྨན་འདྲ་གི་འདུག་གས། རླུང་སྨན་ཤེས་ཀྱི་རེད་པ། ཨོ། མི་སེམས་ཞེ་པོ་ཞིག་དང་བློ་ཕམ་ཞེ་པོ་ཞིག་དང་ཡིད་ཐང་རུ་ཆད་བསྡད་པའི་ཁ་ཐུག་ལ་ཅིག་ད་ཅིག་སྐད་ཆ་བཟང་རུ་ཅིག་གཏམ་བཟང་རུ་ཅིག་ག་རེ་གོ་ཡག་ཡོད་ན་ག་རེ་ཐོས་ཡག་ཡོད་འགྲོ་བསམ་པ་རུ་ཅིག་ཨེ་ན་དེ་ཁོ་རང་ཚོ་ཅིག་གསང་མིང་རུ་ཁོ་རླུང་སྨན་ག་རེ་ཡོད་ཟེར་འདི་བཤད་ཡག་ཞིག་འདུག་ག་བྱས་ཙང་འདི་ཁྱེད་རང་ཚོ་དེ་གསར་འགྱུར་བཤད་མཁན་དེ་དེ་གི་སོ་སོ་དེ་ཁ་བདེ་པོ་བྱས་ནས་བཤད་བཤད་པའི་སྐད་ཆ་གང་མ་རེད། ཕ་གིའི་མྱ་ངན་དང་འཇིགས་སྣང་དང་དེ་འདྲ་ཅིག་འོག་ལ་ཡ་ད་རེ་བའི་མེ་འབུར་རང་དབང་ལུང་པ་བསྟན་བསྡད་དེ་ངས་དེའི་དེ་གི་ད་ཨམ་ཅོག་ལ་ཡ་ཉན་གི་ཡོད་བསམ་པ་བྱས་བྱས་དེ་ལུགས་སྐད་ཆ་བཤད་པ་རེད་མ་གཏོགས་ཁྱེད་རང་ཚོ་ཁ་ཐུག་དེ་ཅིག་ཁ་བདེ་མདོག་ཁ་པོ་རུ་ཞིག་དང་ཅིག་ད་ག་ཅིག་ཨེ་ནི་འུར་ཤོར་རུ་བཤད་བསྡད་སོགས་བྱས་ན་ཡག་པོ་གང་ཡང་ཡོད་མ་རེད་པ། ཤེས་སོང་ང་། ཨེ་ནི་གཉིས་ནས་གསར་འགྱུར་ཁུངས་བཙན་པོ་ཞིག་དགོས་རེད་མ་གཏོགས་ཀྲང་ལང་སིང་གི་སྐད་ཆ་ཡར་དྲུག་བྱས་དེ་ནང་བཤད་བཤད་སོགས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ཤེས་སོང་ང་། སྐབས་རེ་དེ་འདྲ་ཡང་ཡོང་གི་འདུག་ག་དེ་གཟབ་གཟབ་བྱས་ན་མ་གཏོགས། རང་དབང་ལུང་པའི་ནང་ལ་ཡོད་མཁན་ད་ཁྱེད་རང་ཚོ་མ་བིན་མཐོང་གི་རེད་མ་གཏོགས་ཐལ་ཆ་གི་ཆད་ཡོད་མ་རེད། བོད་ནང་ལ་ཡོད་མཁན་དེ་དེ་གནས་ཚུལ་ཆ་ཚང་ཅིག་མ་ཤེས་པ་བྱས་ཨེ་ནི་སྐད་ཆ་ཞིག་ག་སོ་རུ་བོད་སྐད་ཅིག་དཀྲོག་ད་ལང་ཡང་སོ་འདྲ་གོ་ཡོང་དུས་ཙང་ནས་མ་བདེ་ཆགས་ཀྱི་རེད་པ། ཟེར་དེ་གཟབ་གཟབ་བྱས་ན་མ་གཏོགས་ཁྱེད་རང་ཚོ་འགན་ཞེ་དྲག་ཡོད་རེད། ད་ཁྱེད་རང་ཚོ་ལྟོ་བ་རུ་ཨོ་ཙི་ཡོད་ཨེ་ནི་འགྲིག་འདུག་བསམ་པ་དེ་འདྲའི་བསམ་བློ་མེད་པ་བྱས། བོད་ནང་གི་རྒྱ་ཆེ་མང་ཆེ་དེ་ཉན་བསྡད་ཡོད་བསམ་པ་འདི་གཟབ་གཟབ་བྱེད་སེམས་ལ་བཞག་དེ་ལུགས་ཀྱི་ཨ་ནི་དེ་ག་ད་སྲིད་སྐྱོང་དེ་ག་བཀའ་གནང་བ་ནང་བཞིན་རེད། ཁྱེད་རང་ཚོ་ཚང་མ་ལ་འགན་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་འགན་ཁུར་འདི་གཞི་ལ་བཞག་པའི་ཐོག་ལ་སོ་སོའི་ལས་དོན་དེ་ཚགས་ཚུད་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་མང་ཚོགས་ཡིན་ནའི་དེ་ལུགས་ཀྱི་དེ་ལུང་པ་ག་པར་བསྡད་ཡོད་ནའི་བོད་པའི་མཚན་ཤས་མ་འགྲོ་ཡག་ཅིག་དང་ཞབས་འདྲེན་མ་ཞུ་ཡག་བྱེད་དགོས་རེད་ད། དེ་རིང་ཁ་སང་བར་སྐབས་སུད་སི་ལན་དུ་བ་ལས་ཡང་བོད་པ་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་ཡོང་བསྡད་ཡག་ཅིག་ད་ནི་ཉེ་ཆར་རང་ཨ་ནི་ཁེ་ན་ཌ་ལ་ཡང་ཞབས་འདྲེན་ཞུ་མཁན་རོགས་ཁ་ཤས་བྱུང་འདུག་ག་ད་དེ་རེད། ཕྲན་བུ་ཕྲན་བུ་ད་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་སྔ་མོ་བོད་པ་དེང་དུས་ཀྱི་ཤེས་ཡོན་ཡོད་མ་རེད་དེ། ཡིན་ནའི་ཡ་རབས་བྱེད་ཡག་དང་དྲང་པོ་དྲང་བཞག་བྱེད་ཡག་སྐྱག་རྫུན་མ་བཤད་ཟེར་བློས་ཐུབ་པོ་བྱེད་ཡག་ཟེར་ཞིག་བོད་པའི་གོམས་གཤིས་ལ་ཡོད་པ་བྱས་བྱས། མི་ཐོག་གོང་མ་དེ་དུས་ཞབས་འདྲེན་ཕལ་ཆེར་ཞུས་ཡོད་མ་རེད། ད་དེ་ནས་མར་བྱས་ཡང་ཞབས་འདྲེན་ཞུ་མཁན་ཏོག་ཙམ་ཡང་ཡོང་བསྡད་ཀྱི་འདུག་ག་ཙང་ད་དེ་ཚོའི་གྲས་དེ་ཁྱེད་རང་ཚོ་ད་ཁྱིམ་ཚང་མི་རེ་ངོ་རེ་དེ་ཚོ་ཡིད་གཟབ་བྱས་བྱས་སོ་སོའི་ཁྱིམ་ཚང་ནང་གི་སྤུ་གུ་ཚོ་ཅིག་སློབ་གསོ་གཏོང་ཡག་རེད། ཅིག་དངོས་གནས་རང་ད་ཡ་རབས་བྱས་ཟེར་ཡག་དེ་འདྲ་ཆགས་དགོས་སྐད་ཆ་གང་ཡང་མ་རེད། ཡ་རབས་ཟེར་ཡག་དེ་སོ་སོ་སེམས་སྐྱིད་པ་ཡོད་རེད། ཉེ་ཆར་རང་ང་དེ་ང་ད་ཨ་མི་རི་ཀའི་འགྲོ་བ་ན་ག་ཚོད་དེ་ཚན་རིག་པ་ཅིག་གིས་རྩོམ་ཡིག་བྲིས་བཞག་པ་ཞིག་མཐོང་སོང་། མི་སྐྱག་རྫུན་ཡང་ཡང་བཤད་མཁན་སྐྱག་རྫུན་བཤད་མཁན་གྱི་མི་དེའི་སེམས་ནང་ལོགས་ལ་སི་ཊེ་རེ་སི། དབྱིན་ཇིའི་ཚིག་སི་ཊེ་རེ་སི་ད་དངངས་སྐྲག་ཟེར་བ་རེད། སི་ཊེ་རེ་སི་མང་ཡོད་རེད། ཨོ་དེ་འདྲ་ཟེར་གྱི་འདུག་ག་ཨ་ནི་སི་ཊེ་རེ་སི་ག་ཚད་མང་བྱུང་ནས་ཨ་ནི་སེམས་ལ་ཡང་མ་སྐྱིད་པ་ཡོང་བསྡད་ཡག་དང་དེ་འདྲ་གི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་འཁྲུག་བསྡད་ཡག་ཅིག་ཡོང་གི་རེད་པ་ད། བྱས་ཙང་ཀ་གཞན་དག་ཕར་བཞག་ནས་སྐྱག་རྫུན་བཤད་པ་ཡིན་ན་སོ་སོ་སེམས་ཀྱི་སྦུག་སྦུག་དེ་ཨའོ་ངས་འདི་སྐྱག་རྫུན་བཤད་པ་ཡིན་ད་ག་དུས་རྐུབ་ལུག་ཡོང་བསམ་ནས་སེམས་ནང་ལ་མ་བདེ་ཅིག་ཁོ་ཡོང་བསྡད་ཀྱི་རེད་པ། འདི་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་སྐྱག་རྫུན་བཤད་ན་ཉེས་པ་ཡོད་རེད་ཅེས་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་མ་རེད། ད་ཚན་རིག་པས་བཤད་ཡོང་གི་འདུག་ག་ཤེས་སོང་ང་། བརྟག་དཔྱད་བྱས་ནས། ཟེར་བ་འདི་རང་བྲིས་ཤག་ཨ་མི་རི་ཀའི་མི་སྤྱིར་བཏང་ཡིན་ནི་བདུན་ཕྲག་གཅིག་ལ་ཡ་སྐྱག་རྫུན་10་ཙམ་བཤད་ཀྱི་ཡོད་རེད། དེ་འདྲ་དེ་འདྲ་བྲིས་ཤག་བྱས་ཙང་འདི་ཡིན་ནི་གང་ལྟར་སེམས་ལ་ཡ་མ་སྐྱིད་པ་ཡོང་ཡག་ལ་འདི་ཞེ་པོ་ཅིག་འདི་ཡོད་རེད། ཁོ་ག་སོ་གནོད་པ་ཡོད་རེད་ཟེར་འདྲ་བྲིས་ཤག་ཙང་ཡིན་ནི་ང་ཚང་མ་ལོག་ད་ཡ་རབས་དྲང་པོ་གཞུང་བཟང་པོ་བློས་ཐུབ་བྱེད་ཡག་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་བློ་བདེ་པོ་བྱེད་དོན་ཨ་བཀྲ་ཤིས་བདེ་ལེགས། ལོ་ད་ནི་ཡང་ཁྱེད་ཚོ་གསར་འགྱུར་གཅིག་བཤད་ཡོད་རེད། ད་ལོ་ལོ་འདི་སྤྱི་ལོའི་ལོ་དེ་བསགས་ནས་སྤྱི་ཟླ་2་པའི་ནང་རེད། དུས་འཁོར་དབང་ཆེན་ཚར་རེ་ཞུ་འོ་རྡ་རམ་ས་འདི་ལྡི་ལི་ལ་ཡ་ངས་མིག་གཡས་མ་འདི་གཤག་བཅོས་བྱས་པ་ཡིན། མིག་མ་ཚང་མིག་འབྲས་རང་འདི་སྐྱོན་ཁྱོན་ཡོད་མ་རེད། ད་མིག་ལ་གྲིབ་ཅིག་སླེབས་བསྡད་མཁན་ཅིག་ཨེ་ན་འདི་གཤག་བཅོས་བྱས་པ་ཡིན། དེ་གཤག་བཅོས་བྱས་ཙང་ནི་ཨེ་ནི་མིག་འདི་གསལ་པོ་ཞེ་པོ་མཐོང་གི། བྱས་ཙང་ཨེ་ནི་དེ་དུས་BBC་ཨིན་ཊར་བིའུ་བྱས་ཅིག་སྐྱེ་དམན་ཅིག་དེ་སྔ་ང་ཐུག་མྱོང་པ་རེད་ས། འདི་ཨིན་ཊར་བིའུ་བྱས་པ་རེད། ང་དེ་ལྡི་ལི་དེ་དུས་ངལ་གསོ་རྒྱབ་བསྡད་དེ་ཡོད། ངས་ལབ་ཡིན་ད་འདི་གཤག་བཅོས་བྱས་ནས་ད་གསལ་པོ་ཞེ་དྲག་མཐོང་གི། ཨེ་ནི་རང་གི་དཔྲལ་ཀོ་ལོག་གི་གཉིད་མ་དེ་ཚོ་མཐོང་གི་ཟེར་ལབ་ཡིན། དེས་མཐོང་གི་མི་འདུག་ཟེར་ལབ་ཡིན། ཨེ་ནི་ཨ་ཅག་དེ་སྔ་ནས་ངོ་ཤེས་པ་ཞིག་རག་འདུག་ག་ང་ཡ་ག་ཚོད་སུ་ཀྱག་ཀྱག་བྱས་བྱས་ཨའོ་ད་བྱས་ན་མིག་གཡས་པ་མ་མཐོང་མཁན་དེ་འགག་ཡོད་ས། ཨ་ཅག་དཔྲལ་ཀོ་སྒང་གི་གཉིད་མ་དེ་ངས་མཐོང་མ་རེད་པ་ས་དེ་འདྲ་ས་གཡས་བཀོད་བྱས་ད་དེ་རིང་ཁ་སང་ཟླ་བ་7་པའི་ནང་ལ་ད་མིག་གཡས་པ་དེ་ཡང་འགྲིབ་པ་གཤག་བཅོས་བྱས་པ་རེད། ད་ལྟ་མིག་གཉིས་ཆ་ལོག་གསལ་པོ་ཞེ་དྲག་ཆགས་བྱས་ངས་དེའི་གཞུག་གུ་མི་ཚོ་བརྙས་བཀོད་ནས་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་སྤོ་དེ་སྤོ་ལགས་ཚོའི་གྲས་ཀྱི་ཁའི་སྤུ་དཀར་པོ་ག་འདྲ་ག་ཚོད་ཡིན་པ་སྤུ་ནག་པོ་ག་ཚོད་ག་ཚོད་ཡིན་པ་དེ་ཕལ་ཆེར་ངས་མཐོང་མཁན་བཟོ་ཞིག་འདུག་ཤེས་སོང་ང་། བྱས་ནས་ད་ག་ད་བར་སྐབས་བ་འདི་འགྱུར་བ་གཅིག་དེ་རེད། ད་ངས་མིག་གཤག་བཅོས་བྱས་ནས་ཕན་ཐོགས་ཡག་པོ་ཞེ་དྲག་བྱུང་སོང་། ཤེས་སོང་ང་། ཨ་ནི་བློ་བདེ་པོ་བྱས་སྡོད་ཨ། ཨ་ནི་གཟུགས་པོ་མ་གཙང་ནི་དེ་ཐག་ཆོད་ཡིན། ད་ང་ཡ་ད་སྤོ་བོ་རུ་ཆགས་བྱས་ད་འདུག་སྟེ། ཨེ་ད་དེ་རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར་ལོངས་བྱས། ད་འགན་འཁྱེར་བྱས་བསྡད་ཡོད་རེད། ཁ་སང་འགོ་སྟོད་ནས་བྱས་བློ་བཟང་སེང་གེ་ལགས་ལ་ངས་བརྙས་རུ་བཀོད་ནས་ད་བོད་ཡིག་དང་བོད་སྐད་དེ་ད་སློབ་ཆུང་གི་བོད་སྐད་བཟོ་རྒྱག་གི་འདུག་ག་ཟེར་ནས་ངས་དེ་བརྙས་བཀོད་བསྡད་ཀྱི་ཡོད། ད་ཞེ་དྲག་ཡག་རུ་ཕྱིན་ཤག་ཞེ་དྲག་ཡག་རུ་ཕྱིན་ཤག་གཞན་དེང་དུས་ཀྱི་ཤེས་ཡོན་དང་དེ་ཚོ་ཐོག་ལ་ད་ཁྱོན་ནས་ད་ཨོ་དཔེ་ཡ་ང་བག་ཚ་བྱེད་དགོས་ཡ་ཕལ་ཆེར་མེད་པ་ཞིག་རེད་ཤག་ཞེ་དྲག་ཡག་པོ་རེད། ད་ཚང་མ་ལ་བློ་བདེ་པོ་བྱེད་ཨ། ད་ང་ཚོ་མི་རབས་གཅིག་གཞུག་གུ་གཅིག་འདུག་ཐུག་ཡོང་གི་ཡོད་རེད་བ། དཔེ་ང་ཚོ་བརྟན་པོ་ཞེ་པོ་ཆགས་ཡོང་གི། ད་དེ་ལུགས་ཀྱི་ཁྱེད་རང་ཚོ་མི་མང་ཚོ་ཡིན་ནའི་ང་ཚོ་གཅིག་སྒྲིལ་གྱི་ནུས་པའི་ཐོག་ནས་ཚང་མས་དཔེ་ཕྱར་བ་གྲུ་འདེགས་བྱ་ཡ་དེ་དཔེ་གལ་ཆེན་པོ་རེད། འདི་བསམ་ཤོག་ཨ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།